ཤོག། འོ་ཡང་བྱུང་། ད་འདི་ནས་མར་གསན་ཤོག། ད་ང་ཚོ་འདི་སྔོན་འགྲོའི་ཆོས་བཤད་སོང་ནས་དམིགས་བསལ་མང་པོ་ཞིག་ཁ་ཐུག་མར་འགོ་ཚུགས་ཞུ་གི་ཡིན། ད་སྔོན་འགྲོའི་ཆོས་བཤད་ནས་ང་ཚོ་དུས་ཚོད་ཏོག་ཙམ་ཡང་འགོར་འགྲོ་གི་འདུག་བ། ད་ཁ་སང་ང་ཚོ་ཡི་གེ་སྦྱོར་བའི་ཆོས་དྲུག་གི་ནང་ནས་སྐྱབས་ཡུལ་ཟེར་ནས་མི་འདུག། ཚོགས་ཞིང་ཟེར་ནས་མི་འདུག། དེ་གསལ་བཏབ་བྱས་གསལ་བཏབ་ཚར་བའི་རྗེས་ལ་ཡང་ང་ཚོ་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་ཀུན་སློང་བཅོས་ཡག་གི་ཚུལ་དུ་ཚད་མེད་བཞི་སྒོམ་པ་དེ་ད་ང་ཚོ་ཁ་སང་དེ་ཕྱིན་པར་ད་དེ་གཟབ་གཟབ་བྱས་ནས་ཉན་དགོས་ད་དེ་རེད། ང་ཚོ་ནམ་རྒྱུན་གཅིག་གིས་དཔེར་ན་ང་འདྲ་པར་ཆ་མཚོན་ན་དུ་བ་པ་པ་གཅིག་པའི་གཅིག་དུ་བ་མཚམས་དེ་འདྲ་དེ་འདྲ་མཚམས་གཅིག་འདྲ་བར་བར་འདྲ་དེ་དེ་འདྲའི་ང་ཚོ་སྡོད་མྱོང་ཡོད་རེད། དེ་ག་ནང་བཞིན་དཔེ་མཚོན་ག་སོ་ད་ལོ་ལྟར་རེ་བཞིན་ཐེངས་མ་གཉིས་ཙམ་སོང་ད་དེ་ང་ཚོ་བསྡད་བསྡད་ཀྱི་ཡོད་རེད་བ། ཟླ་བ་གཉིས་ཙམ་ཟླ་བ་གཅིག་ཙམ་ཉི་མ་བཞི་ཙམ་ཉི་མ་ལྔ་ཙམ་ཉི་མ་10་ཙམ་ད་དེ་འདྲའི་གི་སོང་ནས་ང་ཚོ་དཔེ་མཚམས་བཙུགས་ཏེ་བསྡད་བསྡད་ཀྱི་ཡོད་རེད་ད། ད་ང་ཚོ་ད་ལྟ་འདི་ནས་མར་དགའ་ལྡན་ལྷ་བརྒྱའི་མར་སྒོམ་ཁྲིད་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡིན་ན་ཡང་འདྲ། ནམ་རྒྱུན་དུས་རྒྱུན་དུ་གསང་བ་འདུས་པའི་ལས་རིམ་བསྡད་ཀྱི་ཡོད་ནའི་འདྲ། དཔའ་བོ་གཅིག་པའི་ལས་རིམ་བསྡད་ཀྱི་ཡོད་ནའི་འདྲ། དེ་འདྲ་བསྡད་བསྡད་པའི་ཁ་ད་ང་ཚོ་ད་ལྟ་སྐྱོན་ཆ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ཚོ་ག་རེ་ཡོང་བསྡད་ཀྱི་ཡོད་རེད་ཟེར་ལབ་དུས་ཨ་ལས་ཨང་དང་པོ་ལ་ཡང་དང་པོ་དང་རྐྱང་གི་རྩིས་གཞི་དེ་ལ་ཡང་ཡན་ལག་བདུན་པ་ཕྱིན་ན་སྦྱོར་བའི་ཆོས་དྲུག་ཕྱིན་ད་དེ་འགྲོ་དགོས་ཀྱི་ཡོད་རེད་པ། ཞོགས་པ་ཡང་ལངས་ནས་བྱས་དེ་གའི་ཆ་ཚང་ཅིག་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་པ། ཁ་སང་ང་ཚོ་ཟེར་བ་ནང་བཞིན་བྱས་ནས། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་ལེགས་པར་བཀྲམ་པ་ཟེར་ནས་བྱས། ད་མི་དགེའི་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་མན་ངག་ཞེས་པ་ཟེར་བ་ནང་བཞིན། སྦྱོར་བའི་ཆོས་དྲུག་པོ་དེ་ང་ཚོ་ཡིན་གཅིག་མིན་གཅིག་གི་གཅིག་འགྲོ་དགོས་ཡོད། སྦྱོར་ཆོས་དྲུག་པོ་དེ་མ་ཕྱིན་པ་ཡིན་ན་ནི་ཁ་སང་ང་ཚོ་རྗེ་རིན་པོ་ཆེ་གི་དངོས་གཞི་ལས་ཀྱང་ད་འདི་གལ་ཆེ་བ་འདུག་ཕྱིན་ན་འདི་དཔེ་གལ་པོ་ཆེ་ན་ནན་ཏན་ཞེ་པོ་ཅིག་ཨ་ནི་ལམ་རིམ་གྱི་གདམས་པ་འདི་བླ་མ་གོང་མ་རྣམས་ད་འདི་ལ་ནན་ཏན་དཔེ་ཞེ་པོ་ཅིག་དཔེ་གཙིགས་ཆེན་པོ་ཞིག་གནང་བྱས། ད་དེ་འདྲ་ཅིག་གི་ཐོག་ནས་མར་ཡོང་གི་ཡོད་རེད་ཞེས་ཁ་སང་ང་ཚོ་ལྟག་ལ་ཡ་ད་དེ་གསུངས་པ་ད་རྗེ་རིན་པོ་ཆེ། དེ་བྱས་དུས་ད་ལྟ་ང་ཚོ་སྦྱོར་ཆོས་དྲུག་པོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། ད་སྦྱོར་ཆོས་དྲུག་པོ་དེ་ནང་ལ་ཡང་ཚོགས་ཞིང་གསལ་བཏབ་པ་དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ་ཞེས་ཁ་སང་ང་ཚོ་རོབ་ཙམ་ཤེས་པ་རེད། ད་དགའ་ལྡན་ལྷ་བརྒྱ་ཁོ་རང་རང་གི་ད་ལྟ་ང་ཚོ་ཡན་ལག་བདུན་པ་དེ་ད་ལྟ་ང་ཚོ་ཡོང་རྒྱུ་རེད་དེ། སྤྱིར་བཏང་ནས་ང་ཚོ་ཡན་ལག་བདུན་པ་རོབ་ཙམ་ད་ནམ་རྒྱུན་ང་ཚོ་རྒྱུན་དུ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས་བྱས་འདི་ག་ནས་མར་ཡན་ལག་བདུན་པ་ཕྱིན་ན་ང་ཚོ་རྟག་པར་ཞིག་འགྲོ་བསྡད་ཀྱི་ཡོད་རེད་པ། ཚོགས་གསོག་སྒྲིབ་སྦྱང་བྱེད་ཡག་གི་ད་བོད་ཀྱི་བྱེད་སྟངས་ཀྱི་ཐབས་ཤེས་ཟེར་ནས་མི་འདུག། བྱེད་ལུགས་ཟེར་ནས་མི་འདུག། ད་གནད་འགག་ཚུལ་ཡོད་དོ་ཅོག་མདོ་རྒྱུད་ཡོངས་རྫོགས་ལ་གང་ག་དགོངས་པ་འདུས་ཤོས་དེ་ཡན་ལག་བདུན་པ་བྱས་བྱས་ང་ཚོ་དེ་ཡོང་བསྡད་ཀྱི་རེད་པ། ད་འདིའི་དོན་དེ་ང་ཚོ་ནམ་རྒྱུན་ཀུན་སློང་བཅོས་ཡག་གི་ཆེད་དུ་ཚད་མེད་བཞི་དང་སྐྱབས་འགྲོ་སེམས་བསྐྱེད། རྒྱུ་དང་འབྲས་ངེས་སུ་བྱ་བ་ཞེས་ད་ལྟ་ང་ཚོ་ད་ག་གཤམ་ད་ག་ཕྱིན་སོང་ང་། ད་འདི་ཕལ་ཆེར་ངས་ད་ལྟ་འདུག་བྱས་ནས་བལྟས་བསྡད་པ་ཁུ་ཐུག་ཐུག་བ་ལས་ཕལ་ཆེར་ཐུག་ས་དོ་བ་ཐུག་འགྲོ་གི་ཡོད་ས། ནོར་ས་དོ་བ་ཕལ་ཆེར་ནོར་བསྡད་ཀྱི་ཡོད་ས་རེད། དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཡིན་པ་ཁུ་ཐུག་ཐུག་བ་ལས་ང་ཚོ་བོད་ཀྱི་མཁས་པ་མང་པོ་ཞེ་པོ་ཅིག་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་བཀའ་འདྲི་ཞུས་སོང་། བོད་ལ་སྒོམ་སྒྲུབ་བྱེད་མཁན་མང་པོ་ཞེ་པོ་འདུག་སྟེ་རྟོགས་པ་སྐྱེ་མཁན་ཧ་ལམ་མེད་པ་འདྲ་པོ་ལྟ་བུ་ཞིག་རེད་ཤག། ད་ཅི་ཅིག་གི་མཚམས་ལ་བསྡད་པ་ཡིན། དམག་དམག་གི་མཚམས་ལ་བསྡད་པ་ཡིན། ལོ་5་བསྡད་པ་ཡིན། ལོ་10་བསྡད་པ་ཡིན། མི་ཚེ་བསྡད་པ་ཡིན། དཔེ་ཟླ་བ་གཅིག་ཅིག་བསྡད་པ་ཡིན་ཕྱིན། དཔེར་ན་ང་ཚོ་ད་ལྟ་འདིའི་དཀྱིལ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ང་ཚོ་མཚམས་ལ་བསྡད་རྒྱུ་མང་པོ་ཞེ་པོ་ཅིག་ཡོད་པ། ཨ་ནི་དམིགས་བརྩེ་མའི་མཚམས་ལ་ང་ཚོ་ལོ་ལྟར་རེ་བཞིན་ཉི་མ་ལྔ་དྲུག་དྲུག་བདུན། ད་འདྲ་ཅིག་ཁ་ཤས་ཉི་མ་20་རྩ་གྲངས་བསྡད་དགོས། ཁ་ཤས་ཟླ་བ་རེ་ཙམ་བསྡད་ཀྱི་ཡོད། དེ་འདྲ་གི་ཕྱིན་ཆད་འདྲ་ད། ད་སྤྱིར་བཏང་ང་ཚོ་ད་ལྟ་སྡོད་མྱོང་ཡོད་ཟེར་ཅིག་ད། ད་ལོ་ལྟ་བུ་ཅིག་ལ་ཆ་མཚོན་ན་ང་ཚོ་ལོ་མཇུག་ལ་མར་སླེབས་འགྲོ་བའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་གི་དམིགས་བརྩེ་མའི་མཚམས་རེ་ཅིག་ལ་ང་ཚོ་ཡིན་གཅིག་མིན་གཅིག་སྡོད་དགོས་ཞིག་རེད་པ། ད་ཡིན་ནའི་ལས་ཕ་གིར་བསྡད་པ་ནང་བཞིན་བྱས་ནས་ད་གྲུབ་འབྲས་ཁྱོན་ནས་མ་ཐོབ་ཡ་དེ་བཟོ་ལྟ་ཁྱོན་ནས་མ་ཐོབ་ཡ། དཔེར་ན་རིག་པ་ཡར་རེ་ཕྱིན་འདུག་ཡོད་མ་རེད། དད་པ་ཆེ་རེ་ཕྱིན་འདུག་མ་རེད། སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་ཐོག་བསྟན་ཡིན་པའི་ཁ་ཐུག་ཐུག་བ་ལས་ཕལ་ཆེར་བཟང་སྐྱེད་རེ་ཅིག་ཁྱོན་ནས་ཕྱིན་ཏེ་མེད་དུ་ཡོད་དགོས་བཟོ་འདྲ། ད་དེ་འདྲ་བྱས་འདུག་ད་འདི་ག་རེ་ལན་འགྲོ་གི་ཡོད་རེད་བྱས་ནས། དཔེར་ན་ང་ཚོ་ད་ལྟ་དམིགས་བརྩེ་མ་བཏང་ཡག་འདི། དམིགས་བརྩེ་མ་བྱས་བྱས་བསངས་བྱས་ཕ་གིའི་མཚམས་ལ་འཛུལ་ཡག་འདི། ད་ལོ་འཁོར་མའི་ནང་ལ་ཡང་དཔེ་ཁྲིད་བྱས་བསྡད་པ་ཁུ་ཐུག་ད་དེ་ལ་སྐྱོན་ཆ་མ་ཤོར་བ་ཅིག་གི་ཐབས་ཤེས་ལ་ཡང་ད་དམིགས་བརྩེ་མའི་མཚམས་ལ་སྡོད་དགོས་རེད་བྱས་ནས་ང་ཚོ་ནམ་རྒྱུན་དེ་ཟེར་བསྡད་ཀྱི་ཡོད་རེད་པ། བར་ཆད་སེལ་ཡག་ལ་སོགས་པ་དེ་འདྲ་ཁུ་ཐུག་ད་ང་ཚོ་ལ་ན་ཚ་རེད། སེམས་སྐྱིད་མ་སྐྱིད་རེད། ནི་དགོན་པ་ལ་སྡོད་སྙིང་འདོད་ལ་མ་འདོད་རེད། དེ་འདྲའི་གི་ཐོག་ནས་ད་བར་ཆད་དེ་མང་པོ་ཞེ་པོ་ཅིག་ང་ཚོ་ལ་འཕྲད་བསྡད་ཀྱི་ཡོད་རེད། ད་ང་རང་རང་གི་ད་ལྟ་ད་ལྐུགས་པའི་བསམ་ཚུལ་ཟེར་ནས་མི་འདུག་གི། ཚོད་དཔག་ཟེར་ནས་མི་འདུག་ཚུལ་ཤུར་ཅིག་གི་ཐོག་ནས་བསམ་བློ་བཏང་དུས་ད་འདི་ཚོགས་ཞིང་གསལ་བཏབ་སྐྱབས་ཡུལ་གསལ་བཏབ་གང་ག་བྱས་ཚར་བའི་རྗེས་འདི་ལ་ཡང་ཚད་མེད་བཞི་སྒོམ་སྟངས་སྐོར་བཀའ་མོལ་གསུངས་པ་རེད་པ། ཀུན་སློང་བཅོས་སྟངས་སྐོར་ལ། ཚད་མེད་བཞི་སྒོམ་ཡིན་པའི་ཁ་ཐུག་དེ་ཚད་མེད་བཞི་སྒོམ་སྟངས་དེ་གཅིག་ཨ་ལ་པ་ལ་ཐེབས་ཆག་ཚིག་མང་སྐྱོ་ཤེས་པ་ཞིག་མ་གཏོགས་གཅིག་གིས་ཚད་མེད་བཞི་ཁོ་རང་གི་རྩ་ཚིག་གི་ནང་ལ་ཇི་ལྟར་ཡོད་པ་དེ་ག་ནང་བཞིན་བྱས་ཏེ་སེམས་ཀྱི་ནང་ལ་ཡང་སྒོམ་བྱ་བསམ་བྱ་བྱས་ནས་དེ་ཡོད་པ་དེ་ད་བསམ་བློ་ཁྱོན་ནས་མ་བཏང་པ་བྱས་བྱས། ཁ་ལ་སྐྱོ་ཙེར་བྱེད་མ་གཏོགས་གཞན་དག་ག་གེ་མེད་པ་བྱས་ནས་འགྲོ་གི་ཡོད་ཙང་ད་དེ་ཕལ་ཆེར་ལེན་གྱི་མེད་འགྲོ་བསམ་ཤེས་པ་ད་དེ་རེད། ཚད་མེད་བཞི་གི་དུས་དེ་ད་ཡིན་ནའི་མ་ཁ་སང་ང་ཚོ་གསུངས་པ་ནང་བཞིན་ཁ་སང་མ་སྐྱོ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་ནས་ཅི་མ་རུང་གནས་པར་གྱུར་ཅིག་གནས་པར་བདག་གིས་བྱའོ། དེ་ལྟར་ཅི་ནུས་པར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ནས་ཅི་མ་རུང་བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ། དེ་ལྟར་ཅི་ནུས་པར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ནས་ཅི་མ་རུང་ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ། དེ་ལྟར་ཅི་ནུས་པར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མ་བྲལ་ནས་ཅི་མ་རུང་མ་བྲལ་བར་གྱུར་ཅིག་མི་བྲལ་བར་བདག་གིས་བྱའོ། དེ་ལྟར་ཅི་ནུས་པར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་དེ་མ་གཅིག་སྐྱོ། ད་དངོས་གནས་བྱས་ན་ཚིག་ཁ་ནས་སྐྱོ་བ་ནང་བཞིན་བྱས་ནས་བསམ་བྱ་སྒོམ་བྱ་ཐམས་ཅད་ལ་གང་གི་ཚིག་གི་ནང་བླུགས་ཤོར་རེད་པ་ད། ཚིག་དེའི་ནང་གི་ནང་དོན་ནང་བཞིན་བྱས་ནས་བསམ་བློ་མ་བཏང་བྱས་ང་ཚོ་མར་འགྲོ་དགོས་ཀྱི་ཡོད་རེད་པ། དངོས་གནས་བྱས་ན་ད་འདི་ དཔའ་མོ་གཅིག་པའི་མཚམས་ལ་བསྡད་ཤོད་ནས་ད་ག་བ་བསྡད་ཤོད་ད་ཕལ་ཆེར་ཉི་མ་གང་ཚ་འགོར་རོགས་བྱས་ནས་ཉི་མ་གང་ཚ་ད་ག་གང་ལ་སྡོད་དགོས་མཁན་གྱི་བཟོ་ཞིག་ཕལ་ཆེར་ཆགས་འདུག་ད། ཁ་སང་ཁ་ཉིན་ང་ཚོ་བཀའ་མོལ་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་སྟངས་ག་འདྲས་རེད། ག་འདྲས་ཅིག་གི་ཐོག་ནས་བྲལ་ཐུབ་ཀྱི་རེད། བྲལ་ཡག་ཡོད་རེད་པས། འོ་དེ་འདྲས་ཀྱི་སྒང་ལ་ཡང་བྱང་ཆུབ་དོན་གཉེར་གྱི་འདུན་པ་དང་གཞན་དོན་དོན་གཉེར་གྱི་འདུན་པ་གཉིས་གཙོ་བོར་གྱུར་པ་ཅིག་གི་སྟེང་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་སྟངས་དང་བྲལ་ཚུལ་སངས་རྒྱས་ཀྱི་གོ་འཕང་དེ་ཡོད་རེད་ཟེར་སྟངས་ཀྱི་དེ་འདྲས་ཀྱི་ཐོག་ལ་ཡང་སྐོར་ར་བརྒྱབ་ནས་བསམ་བློ་བཏང་དུས་ད་དེ་ཨ་ལེ་ད་ག་ཆོ་ག་ད་ག་ཚར་མི་ཤེས་ཀྱི་འདུག་དེ་བཞག་ཞེས་སྐྱོ་ཡ། ད་དེ་ཆུ་ཚོད་1་འགོར་ནི་འདྲ། ཆུ་ཚོད་2་འགོར་ནི་འདྲ། ཆུ་ཚོད་3་འགོར་ནི་ཉི་མ་གང་ཚ་འགོར་ན་ད་གང་ཡག་ཡག་དཔེ་སྐྱབས་སུ་མཆི་ཟེར་དེ་ག་འདྲ་ད་དེ་ག་འདྲ་སླེབས་བསྡད་ཡོད་རེད་པ། ད་ང་ཚོས་མདོ་ཚོ་གནད་འགག་ཆེན་པོ་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་ཡག་དེ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཁ་ནས་མར་སྐྱོར་ཙམ་སྐྱོར་ཙམ་སྐྱོར་ཙམ་བཤད་ག་ད་ཚིག་རེ་བའི་རེ་བ་ཅིག་སྐྱོར་ཡག་ཅིག་ག་ལ་ཕྱིན། དུས་ཚོད་མང་ཆེ་ཅིག་མི་ཤ་མི་གི་དད་པའི་ག་འདྲ་བསྡད་ཀྱི་བསྡད་བྱས། ད་འཇིགས་བྱེད་ཡིན་ན་ཡ་མ་རང་ཚ་གི་སོ་འདྲ་ད་ཨ་ར་པ་ཙ་གི་སོ་ད་དེ་འདྲའི་གི་སྐབས་དེ་ད་ཉི་མ་གང་ཚ་ཁུར་མ་བསྡད་བྱས། དངོས་གནས་དངོས་གནས་རེད་བྱས་སོང་ན་དཔེ་ཆ་ཁོ་རང་གི་ནང་ལ་ཡང་སྒོམ་པས་སྐྱོར་བསྡད་པ་བྱེད་བཞིན་ཡོད་རེད་པ། ད་དེ་ཆུ་ཚད་དམའ་ཤོས་དེ་ལ་བརྩིས་པ་རེད་པ། བསམ་བློ་བཏང་དཔྱད་སྒོམ་བྱས་ནས་སྒོམ་ནས་སྒོམ་ཉམས་ལེན་བྱས་ནས། དེ་འདྲའི་གི་ཐོག་ནས་དཀའ་ལས་ཁག་ཆེ་སྐྱོ་ཤས་སུ་ལ་སླེབས་ཀྱི་འདུག་ནས་ནི་ཨ་ནི་གནས་སྐབས་རིང་ག་ལ་ཨ་ལས་དད་པ་བྱེད་ཤོག་བྱས་ནས་ཁོ་དུས་ཚོད་འཕྲོ་བརླག་མ་འགྲོ་བ་གི་ཐབས་ཤེས་ལ་དད་པ་བྱེད་ཤོག་བྱས་ནས་དེ་གསུངས་པ་རེད་པ། ད་ང་ཚོའི་དུས་ཚོད་རེད་ཤུགས་རྒྱག་རེད་དེ་ཚོ་གང་ག་དེ་དད་པའི་སྒང་དེ་སྐྱེལ། དངོས་གནས་ཀྱི་གཅིག་གི་བསམ་བྱ་སྒོམ་བྱ་གཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་སོགས་པ་དེ་ཚོ་གང་ག་ཆོ་ག་སྐྱོར་ཙམ་སྐྱོར་ཙམ་སྐྱོར་ཙམ་རེ་བྱེད་མ་གཏོགས་བསམ་བློ་ཡི་རྩ་བ་ཉིད་ནས་མ་བཏང་བར་གཅིག་གི་སྟེང་ནས། དཔེར་ན་འདོན་ཡི་གེ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཾ་སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་སེམས་ཅན་དུག་གསུམ་མ་ལུས་ཡོན་ཏན་དུ། དེ་མ་ཁ་ནས་མ་མགྱོགས་པོ་མགྱོགས་པོ་བྱེད་མ་སྐྱོར་བྱེད་ཕྱིན། དེ་ལ་བསམ་བློ་བཏང་ཁོ་ར་ཁྱོན་ནས་ཁོ་ར་ལུགས་སྲོལ་ཁོ་ར་ཡོད་མ་རེད། སེམས་ནང་ལ་དྲན་བསྡད་ཡོད་མ་རེད། དབུ་མའི་ལྟ་བ་གཏན་ལ་ཕབ་ཟེར། བྱས་ཙང་དབུ་མའི་ལྟ་བ་དེ་དང་དེ་དང་འབྲེལ་རེས་དེ་ནས་བྱང་ཆུབ་ཀྱི་སེམས་གཏན་ལ་ཕབ་ཡག་གཉིས་པོ་དེ་ད་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ད་བསམ་བློ་ནང་ལ་ཧ་ལམ་དྲན་ལ་མ་དྲན་ལ་ཅིག་གི་དེ་འདྲ་ཅིག་ག་དེ་སྐྱེ། དུས་ཚོད་རིང་པོ་ཞེ་པོ་ཅིག་དཔེར་ན་ང་ཚོ་དཔའ་བོ་གཅིག་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ནི། ཞོགས་པ་ཆུ་ཚོད་6་པ་འཛིན་པ་ཚོ་དུ་བ་འགོ་བཙུགས་པ་ཡིན་ན་ད་6་དེ་ཕྱེད་ཀ་7་དེ་ཕྱེད་ཀ་ཚོ་དུ་བ་ད་མི་ཤ་མོ་དེ་བས་གང་དང་ལས་དེ་གི་རེད་པ། དཔའ་བོ་གཅིག་པ་ཤུ་གུ་མང་པོ་ཆགས་མེད་པ། སྙིང་དེ་གི་མགྱོགས་པོ་མ་སྐྱོར་བཞག་ན། ཨ་ནི་ཁ་ཐུག་མར་སླེབས་འགྲོ་གི་རེད་པ། ཆུ་ཚོད་7་དེ་ཕྱེད་ཀ་ཚོ་ནས་ཅིག་དོ་དགོང་དགོང་དག་གི་ཆུ་ཚོད་4་པ་5་པ་6་པ་7་པ་དེ་འདྲ་ཚོ་བར་དུ་ད་ཡི་དེ་བས་གང་དེ་དེ། ཁ་ནས་ཅིག་ཡ་མ་ར་ཙ་ལ་སོགས་པ་དེ་ཚོ་གང་ག་ཅིག་སྐྱོར་བྱས་བསྡད་ཤོར་ཨ་ར་པ་ཙ་སོགས་སྐྱོར་བྱས་བསྡད་ཤོར་སེམས་ཀྱི་ནང་ལ་ག་གེ་ཅིག་བསམ་བྱ་སྒོམ་བྱ་ག་གེ་མེད་བྱས། ད་འདུག་སེ་ཉི་མ་གཅིག་བསྡད། ཉི་མ་གཉིས་བསྡད། ཉི་མ་གསུམ་བསྡད། གཞུག་གུ་དེ་ཉི་མ་27་28་25་ཚོ་རུ་དེ་ལ་སླེབས་བསྡད་པའི་ཁ་ཐུག་ལ་ཡང་གྲངས་ཀ་དེ་ལོངས་སོང་། ད་ང་མཚམས་གྲོལ་སོང་ཞེས་ནས་གྲངས་ཀ་ལོངས་སོང་ཞེས་དེའི་བློར་དེ་བཞག་བྱས་ད་ང་ཚོ་ཐུགས་སུ་འགྲོ་གི་བསྡད་ཀྱི་ཡོད་རེད་པ། དངོས་གནས་བྱས་ན་དད་པ་དེ་ཏོག་ཙམ་ཅིག་མ་གཏོགས་མ་བྱུང་ན་འགྲིག་གི་འདུག་བསམ་བྱ་དེ་ད་གལ་ཆེན་ནང་གི་གལ་ཆེན་གལ་ཆེན་ནང་གལ་ཆེན་གལ་ཆེན་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་རྒྱལ་ལྗོངས་སྐལ་བཟང་གི་ཅིག་དགའ་ལྡན་ལྷ་བརྒྱའི་ཁྲིད་ཀྱི་ནང་ལ་བསམ་བློ་བཏང་དུས་ཐོག་ལ་མི་ཡི་གཤམ་ལ་ཡང་དམིགས་བརྩེ་མ་སྐྱོང་ཡག་དང་རྗེ་རིན་པོ་ཆེ་གི་གཟུངས་སྔགས་སྐྱོར་སོང་དེ་ཚོ་ཞེ་དྲག་མ་བྱུང་ན་འགྲིག་གི་རེད། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཚད་མེད་བཞི་རེད། བྱང་ཆུབ་ཀྱི་སེམས་རེད། ཚོགས་ཞིང་གསལ་བཏབ་ཡག་རེད། དེ་ག་ནང་བཞིན་གྱི་ཅིག་མ་བྱིན་རླབས་འབེབས་ཞུ་བྱས་བྱས་བདུད་རྩི་འབེབས་སྦྱང་གི་ཐོག་ནས་དབང་བཞིའི་བྱིན་རླབས་ཀྱི་དམིགས་རིམ་བྱས་ཚོ་ད་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་དེ་ཚོ་ལ་ཡང་ཉི་མ་གང་ཚ་སྐོར་ནས་ད་གོ་རིམ་ཕྱོགས་ཐོག་ལ་བྱས་ད་དེ་འདྲ་གསུང་གི་འདུག་བྱས་ཙང་ང་ཚོ་མང་པོ་ཏག་ཏག་ཁྱོན་ནས་བསྡད་ཤོར་མ་རེད། བྱས་ཙང་ང་ཚོ་གང་ག་དཔེར་ན་ང་འདྲ་པོ་ཅིག་ཆ་མཚོན་པ་ན་མཚམས་ལ་བལྟས་ཏེ་བསྡད་མྱོང་ཡོད་རེད། ཁྱེད་རང་རྣམ་པ་མཚམས་ལ་མང་པོ་བཞུགས་མྱོང་ཡོད་རེད། དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་ད་ལྟ་གྲུབ་འབྲས་ཁྱོན་ནས་མ་ཐོན་ཡག་དེ་ད་ཕལ་ཆེར་དེ་འདྲ་ཅིག་གི་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། ཨ་ནི་མར་ཐོན་ཡོང་དུས་སོ་སོ་གི་ཚད་གཞི་དེ་ཕ་གི་ཅིག་ད་ཡ་མ་ར་ཙ་འབུམ་ལོངས་སོང་། གཅིག་གཅིག་འབུམ་ལོངས་སོང་། གཅིག་གཅིག་ཁྲི་ག་ཚད་ས་ཞིག་ལོངས་སོང་། གཅིག་གཅིག་ཁྲི་ལྔ་ལོངས་སོང་། གཅིག་གཅིག་ཁྲི་2་ལོངས་སོང་། དེ་འདྲ་ཞིག་བྱས་བྱས་རྩ་སྔགས་དང་ལས་སྔགས་དང་ཉེ་སྙིང་དང་སྙིང་པོ་དང་དེ་འདྲ་མང་པོ་ཞིག་ཡོད་རེད་པ། ད་དེ་གའི་སྒང་དེ་གྲངས་ཀ་བསགས་ཡོང་དུས་ད་མང་ཉུང་གི་རིམ་པར་ཅིག་རྩིས་རྩིས་ཨ་ནི་དེ་ནས་ཡང་མཚམས་བྲིས་པའི་ཅིག་བསྙེན་པ་ལས་རུང་ཆོ་གས་དེའི་ཚད་དེ་བཞག་ཨ་ནི་མར་བྲོས། ཨ་ནི་ཕར་ཕྱོགས་ཀྱི་ད་ཁོ་བསྙེན་པ་ལས་རུང་ཚར་ཚར་ད་གྲངས་ཀ་ལོངས་ཚར་ཤག་ཟེར་ད་ག་མཚམས་གཡོག་དང་དེའི་གཡས་གཡོན་གྱི་ཤག་མཛེས་པ་ལ་སོགས་པ་དེ་ཚོ་གང་ག་དེ་འདྲའི་ཅིག་ལ་ཡང་བློ་བཞག་བྱས་ད་ང་ཚོ་ད་ལྟ་ཚང་གི་སྡོད་སྟངས་དེ་ད་དེ་འདྲའི་ཅིག་ག་འདྲ་བཤད་ཡོང་གི་འདུག་དངོས་གནས་བྱས་ན་དེ་ཁྱོན་ནས་རེད་མི་འདུག་དེ་འདྲའི་བྱས་ན་ཁ་ནས་བསགས་ཡག་གྲངས་ཀ་བསགས་བྱས་མ་གཏོགས་ཅིག་གི་བསམ་བྱ་དམིགས་རྣམ་ཁྱོན་ནས་མེད་པ་ཆགས་སོང་ང་། ད་བསམ་བྱ་ཁྱོན་ནས་མེད་པ་ཆགས་སོང་། བསམ་བློ་བཏང་ཡག་དཔྱད་སྒོམ་བྱེད་ཡག་སྒོམ་རྒྱག་ཁྱོན་ནས་མེད་པ་ཆགས་སོང་བ་རེད་ད། མཚམས་སུ་དུ་སྒོམ་རྒྱབ་པའི་སྐད་ཆ་རེད་པ། སྒོམ་སུ་དུ་སེམས་ཀྱི་ནང་ལ་ཡང་ཡང་སྐོར་རྐྱང་སྐོར་བྱས་ནས་བསམ་བློ་བཏང་བྱས་ད་དྲན་པའི་སྐད་ཆ་རེད་པ། ད་གལ་སྲིད་ང་ཚོས་ཡས་བཏང་ཡི་གེ་དང་པོ་ངག་དབང་དྲན་པ་ག་རེ་གསུངས་སོང་དུས་དྲན་པ་དེ་བཤེས་གཉེན་ལས་བཀུར་དགོས་རེད་ཞེས་དེ་གསུངས་སོང་། ཨ་ནི་སྔགས་བསགས་ཡག་གཅིག་པོ་བྱས་ནས་དྲན་པ་བཤེས་གཉེན་ལས་ཀ་ཁྱོན་ནས་བཀུར་དགོས་ཡག་ཁོ་རང་ཁྱོན་ནས་ཁོ་རང་མི་འདུག་ད་དེ་ང་ཚོས་ཡིན་གཅིག་མིན་གཅིག་གི་སེམས་ལ་ཅིག་བཞག་དགོས་ད། ད་དཔེར་ན་ང་འདྲ་པོ་ཅིག་གི་ཆ་མཚོན་པ་ཡིན་ན་ནི་བྱང་ཆུབ་ཀྱི་སེམས་དང་དེ་འདྲའི་ཁ་ཐུག་ལ་ཡང་བསམ་བློ་བཏང་བྱས་ད་དེ་མ་དུས་ཚོད་རིང་འགོར་རོགས་བྱེད་བསམ་བསམ་ད་དེ་དྲན་གྱི་ཡོད་རེད། དེ་གི་དུ་དབུ་མའི་ལྟ་བའི་གཅིག་རིགས་པ་དེ་གི་གང་ག་ཚུར་འཁྱེར་ཡོང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་ད་དེ་བསམ་བློ་སྐོར་ར་རྒྱག་ཕར་སྐོར་ར་རྒྱག་ཚུར་སྐོར་ར་རྒྱག་དེ་ཆུ་ཚོད་ཕྱིན་ཉི་མ་གང་ཚ་འགོར་རོགས་བྱས་ན་ད་གོ་ནས་གོ་གོ་བ་ཤོག་ཅིག་ཟེར་དེ་ད་དེ་གི་འདི་འགྲོ་གི་ཡོད་རེད་པ། ད་མི་གའི་དད་པ་བསགས་སའི་ཁ་ཐུག་སླེབས་དུས་དང་དད་པ་ཕྲེང་སྐོར་ལྔ་དྲུག་ཅིག་མ་གཏོགས་ཡོང་གི་མི་འདུག 21་མ་གཏོགས་བསགས་མ་ཐུབ་ཟེར་ན་དེ་འགྲིག 100%ཐམ་པ་1་མ་གཏོགས་བསགས་མ་ཐུབ་ཟེར་ན་ལས་ཕལ་ཆེར་འགྲིག་འགྲོ་གི་ཡོད་རེད་ད། གཙོ་བོ་འདི་དད་པ་བསགས་དེ་མིན་པ་སྒོམ་པས་སྐྱོར་ན་དད་པ་བྱེད་ཟེར་ན་དེ་དོ། དད་པ་བྱེད་ཡག་དེ་སྐྱོ་ཤོས་ཀྱི་ནང་གི་སྐྱོ་ཤོས་སྐྱོ་ཤོས་ཀྱི་ནང་གི་སྐྱོ་ཤོས་དེ་བཙལ་ཤེས་པ། དུས་ཚོད་འཕྲོ་བརླག་མ་འགྲོ་ཡག་གི་ཐབས་ཤེས་ལ་ཡ་དད་པ་བྱེད་ཤོག་ཟེར་ན་ནི་ཁ་ནས་ཅིག་སྐྱོར་ཤོག་ ཁ་སྟོང་པ་མ་སྡོད། འོ་དེ་ཟེར་དེ་རེད་པ་ད། ད་ང་ཚོས་ད་ལྟ་འདི་སྒོམ་པས་སྐྱོ་ན་དད་པ་བྱེད་ཟེར་དེ་ང་ཚོ་མཚམས་ལ་བསྡད་བསྡད་པའི་ཁ་ཐུག་ལ་ད་ཤུགས་ཆེ་ཤོས་ནང་གི་ཆེ་ཤོས་ད་དེ་རྩིས་བཞག་པ་རེད་པ། ཁ་ཆག་དག་པོ་དེ་འདྲ་ཡིན་ན་ཁོ་རང་གིས་མི་གཞན་དག་གི་ཉི་མ་གཅིག་ལ་1000་ཙམ་ཅིག་མ་གཏོགས་ཟ་ཐུབ་ཀྱི་མི་འདུག་ན་ཁོ་རང་གིས་3000་ཙམ་ཟ། ཨེ་ཤེའུ་ཡིན་པའི་སྐད་ཆ་རེད། ངས་དགའ་ཆེན་བསགས་ཚར་སོང་སོང་དང་། གཞན་དག་དེ་གས་ཀྱིས་ད་རྒན་གྱི་ཞེ་པོ་ད་རྒན་དེ་ཕལ་ཆེར་ཉི་མ་15་16་ལོངས་འགྲོ་ས་རེད། ད་ང་ཕལ་ཆེར་ཉི་མ་20 རྩ་གྲངས་ཟླ་བ་དེ་འདྲ་འགོར་ས་རེད། གཅིག་གིས་ཡིན་མདོག་མདོག་རེ་བྱེད། གཉིས་ཀས་གཅིག་དེ་ལས་དེ་རྨོངས་སྣང་གཅིག་བྱེད་ཀྱི་དེ། དོན་ངོ་རྡོག་རྡོག་ལ་གཉིས་ཀ་ལ་འདྲི་ཐག་ཤོར་འགྲོ་ཡ་འདུག་གནས་ཚུལ་དེ་འདྲ་གཅིག་གི་ཐོག་ནས་སླེབས་འགྲོ་གི་ཡོད་ས་རེད་དོ། དེ་སོང་ད་འདི་ཡིན་གཅིག་མིན་གཅིག་ང་ཚོ་ག་ཚོད་འགོར་ནས་འགོར་ས་དེར་ད། ཁ་སང་ང་ཚོ་ཡི་གེ་ལམ་རིམ་ཆེན་མོའི་ནང་ལ་ཡང་མར་ཤེས་དེ་དང་ལྷག་བསམ་དང་ནི་ཡིད་འོང་གི་བྱམས་པ་ལ་སོགས་པ་དེ་ཚོ་ལ་ག་ཚོད་འགོར་ནས་འགོར། ལོ་འགོར་ནས་འགོར། ཟླ་བ་འགོར་ནས་འགོར། མི་ཚེ་འགོར་ནས་འགོར། ད་འདི་གཅིག་ཡོང་རོགས་བྱས་ན་ནི་ཞེ་དྲག་དེ་གི་གང་ག་པའི་ཁྱོན་ནས་ཏག་ཏག་སྤྲོད་ཅིག་འོང་ཏག་ཏག་པའི་གི་དུ་བ་དེ་སྤྲོད་ཅིག་སྤུས་དག་པོ་ཞེ་པོ་ཅིག་ཡོང་རྒྱུ་རེད་པ། ད་འདི་སྐོར་དུ་མ་སོང་ན་ཡི་གེ་ཁོང་ཆེ་བསྡད་ཤོག་ནི་ཞེ་དྲག་དེ་གི་ག་གེ་ཤུགས་ག་ཚད་རྒྱག་ག་བྱས་ན་ཁྱོན་ནས་ཡོང་ཡག་སྐོར་ཁྱོན་བསྡད་ཤོག་ད་མར་ཤེས་ཀྱི་དུ་བ་དེ་དང་ཡིད་འོང་གི་བྱམས་པའི་དུ་བ་གཉིས་པོ་དེ་གྲོལ་རོགས་བྱས་ན་དེའི་གཤམ་གྱི་དྲིན་དྲན་དྲིན་གཟོ་དང་། གྲུབ་པ་ལྷག་བསམ་ལ་སོགས་པ་དེ་ཚོ་དང་སྙིང་རྗེ་ལ་སོགས་པ་དེ་ཚོ་གང་ལས་སླ་པོ་གཅིག་གི་ཐོག་ནས་ཡོང་གི་ཡོད་ས་རེད་དོ། ད་ང་ཚོའི་དེ་ད་ལྟ་རྗེ་རིན་པོ་ཆེ་གིས་འདི་འདྲས་གསུངས་པ་རེད་ཞེས་ནས་ཕར་རྗེ་རིན་པོ་ཆེ་ཁུངས་ལ་འཁྱེར་བྱས་ལབ་རྒྱུ་རེད་མ་གཏོགས་ཅིག་གི་ཐབས་ཤེས་གཞན་དག་དམིགས་བསལ་མེད་དུ་འཇུག་སོ་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་ང་ཚོ་དངོས་གནས་ཅིག་ད་བསམ་བློ་གཏོང་བ་ད་ང་ཚོ་ད་ལོ་ཕར་ཅིག་ད་དགུན་ཁ་ཕར་དཔེ་ཁྲིད་རེད་ཆོས་རེད་དེ་གི་གང་ལོ་འཁོར་མེད་དེ་ཧྲིག་ཙི་ག་ལ་ཕར་རྫོགས་བྱས་ཨ་ནི་ཆོས་རེད་དཔེ་ཁྲིད་ལ་སོགས་པ་དེ་ཚོ་གང་ག་ཕར་མཚམས་བཞག་འགྲོ་སའི་ཁ་ཐུག་དེ་དུས་ཚོད་སྟོང་པ་ཏོག་ཙམ་ཡོད་རེད་ལོ་གསར་གོང་དུ་བ། ད་འདིའི་བར་དུ་དེ་དུས་ཚོད་འཕྲོ་བརླག་མ་འགྲོ་ཡག་གི་ཆེད་དུ་ནི་མཚམས་ལ་སྡོད་ཤོག་ཤི་ན་གང་ག་ཡར་མཚམས་ལ་ཡར་བཞག་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཁ་ཐུག་ལ་ད་ད་ལྟའི་འདི་ཡིན་གཅིག་མིན་གཅིག་གི་སེམས་ལ་ཞོག་རོགས་ཨ། བསམ་བྱེད་དེ་སེམས་ལ་ཞོག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གྲངས་ཀ་དེ་ལ་གཙོ་བོ་འདིར་གྱི་མ་བསྡད་པ་བྱས་བསམ་བྱེད་དེ་ལ་འདིར་བཤད་ན་ནི་ཡག་ཤོས་ནང་གི་ཡག་ཤོས་དེ་དེ་ཡིན་ས་རེད། གལ་སྲིད་ངེད་གཉིས་ང་ཚོས་ཤེས་པ་ནང་བཞིན་ད་དེ་འདྲའི་གི་སྐོར་ར་སོ་སོས་དཔེ་ཆ་བལྟས་ནས་ཕར་ཕྱིན་བལྟས་ནས་དབུ་མ་བལྟས་ནས་དེ་འདྲའི་གི་ཐོག་ནས་སྐོར་ར་རྒྱག་ཐུབ་ཐུབ་ན་སྐོར་ར་ག་ཚོད་ཉི་མ་ག་ཚོད་རྒྱག་ཐུབ་རུང་བྱས་ན་ད་ཡག་ཤོས་ནང་གི་ཡག་ཤོས་དེ་རེད། དཔྱད་སྒོམ་རེད། དཔྱད་སྒོམ་གྱི་ནང་ནས་ཀྱང་གང་བ་དཔྱད་སྒོམ་ཆགས་སོང་དུས་བྱང་ཆུབ་ཀྱི་སེམས་སྒང་ལ་ད་དཔྱད་སྒོམ་བྱེད་ཀྱི་ཡོད་རེད་པ་ད། འདི་སྐུ་གཅིག་ཡིན་ཙི་ཡིན་ཙི་རེད་ཅེས་ཤེས་ཙི་ཤེས་ཙི་རེད་སྐྱོ། ཨ་ནི་ང་ཚོ་ད་ལྟ་གྲོང་གསེབ་ཀྱི་སྲོལ་ཞིག་ན་ཐོག་མཐའ་གཉིས་སུ་ལབ་རེད། ཨ་ནི་ཐོག་མ་འདི་བྱང་ཆུབ་ཀྱི་སེམས་སྐོར་ཏིག་ཙི་རེད་སྐྱོ། ཚད་མེད་བཞི་ཐིག་མ་ཁ་ཙམ་ཚིག་ཙམ་ཅིག་ཚིག་སྐམ་པོ་སྐམ་རྐྱང་སྐྱོ། དོན་གྱི་མི་དགེ་བསྔོ་བའི་ཁ་ཐུག་དེ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སྨོན་ལམ་གྱི་སྲོལ་ལ་ཚིག་སྐམ་པོ་སྐམ་རྐྱང་སྐྱོ། ཨ་ནི་དེའི་འགྲིག་པའི་སྲོལ་རྩིས་དེ་དེ་ཡོང་ཡག་ཁོ་ར་ཁྱོན་ནས་ཡོད་མ་རེད་པ། ལམ་གྱི་རྩ་བ་དང་ལམ་ཡོངས་རྫོགས་ཀྱི་སྲོག་ཤིང་གི་རྩིས་གཞི་དེ་ཚིག་སྐམ་པོ་སྐམ་པོ་གཅིག་ནང་ལ་བླུགས་བྱས་དེའི་འགྲིག་པ་བྱས་རྩིས་ཡིན་དུས་ད་བོད་རུལ་བསྡད་པའི་རྟགས། དགུ་སྟེང་ཆོས་ཐང་ལོག་བསྡད་པའི་རྟགས་དེ། ཡན་ལག་ཡན་ལག་གཅིག་ལ་དེ་གཙོ་བོ་ལ་བརྩིས་བྱས་དུས་ཚོད་གང་ག་དེ་ག་འདི་སྐྱེལ། ད་ང་ཚོ་མཚམས་དམ་ཉིན་མང་པོ་ཞེ་པོ་ད་ཐུག་ལྟ་གི་ཡོད་རེད། ད་གྲོང་གསེབ་ལ་དེ་འདྲ་རེད། ལོ་ལོ་ཟླ་བ་ཟླ་བ་མི་ཚེ་མི་ཚེ་འགོར་ད་ཐུག་བྱས་ནས་སྐྱེལ། ཁོ་ཡན་ལག་བཀའ་འདི་གཅིག་བསགས་དང་མ་བསགས། ཨ་ནི་འབུམ་50་བསགས་ཤོག་འབུམ་60་བསགས་ཤོག་འབུམ་100་ཐམ་པ་བསགས་ཤོག་ཟེར་འདྲ་འདྲ་ལབ། ད་སེམས་ཀྱི་ནང་ལ་བསམ་བློ་བསགས་ཏེ་གོ་རྒྱུ་བསགས་ཏེ་སླེབས་ཏེ་གཅིག་བྱས་ཙང་སྒོམ་སྒྲུབ་བྱེད་མཁན་ཅིག་སྔགས་བསགས་ཡི་གེ་མཚམས་ལ་ཡང་དེ་གཟབ་གཟབ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་སྟེ། རྟོགས་པ་སྐྱེ་མཁན་རྩ་བ་ཉིད་ནས་མི་འདུག་ཞེས་ལབ་དགོས་རྒྱུ་མཚན་དེ་འོ་ད་དེ་ཆགས་ཀྱི་ཡོད་རེད་པ། རྟོགས་པ་སྐྱེས་ལབ་དུས་ད་ཁ་སང་ཉིན་ཐོག་ང་ཚོ་མང་པོ་ཞུས་སོང་། ག་རེ་ཟེར་ལབ་དུས་ད་སེམས་ཀྱི་ནང་ལ་ཡང་བྱང་ཆུབ་ཀྱི་སེམས་རེད། ལྟ་བ་སྐོར་རེད། དེ་འདྲའི་གི་ཐོག་ལ་འགྱུར་བ་ཞིག་སླེབས་བྱས་དེ། ལུས་ངག་གི་སྟེང་དུ་འགྱུར་བ་འགྲོ་བ་སྐོར་ཅིག་ཅིག་ཚུགས་སོང་ན་དེ་དུས་རྟོགས་པ་རྙེད་པ་ཟེར་ད་དེ་རེད། སེམས་ཀྱི་ནང་ལ་ཡང་སྔར་མེད་དུ་ཡོད་པའི་ཡོན་ཏན་གསར་པ་གཅིག་དང་ལྟ་སྟངས་གསར་པ་གཅིག་དང་ངོས་འཛིན་གཅིག་དང་གསར་པ་གཅིག་སླེབས། དེའི་དབང་གིས་ཤུགས་རྐྱེན་དེ་མ་སོང་ན་ཐེབས་བྱས། ཨ་ནི་ལུས་ངག་གི་སྤྱོད་ལམ་གྱི་སྟེང་དུ་ཚུར་ཤུགས་རྐྱེན་ཐེབས་ནས་འགྱུར་བ་འགྲོ་བ་སྐོར་དེ་ག་དུས་ཟླ་བ་འདི་འདྲ་ཞིག་གི་ཚེས་པ་འདི་འདྲ་ཞིག་གི་སྐར་མ་འདི་འདྲ་ཞིག་གི་ཆུ་ཚོད་འདི་འདྲ་ཞིག་ག་འདྲ་ཅིག་ལ་འགོ་བཙུགས་སོང་ན་ད་ཁྱེད་རང་གི་རྒྱུད་ལ་རྟོགས་པ་རྙེད་པ་ཟེར་ནས་མཚན་གཞི་འོ་དེར་ད། ད་ལྟ་སེམས་ཀྱི་ནང་ལ་ཡང་ཡོན་ཏན་ཐོབ་པ་ཁྱོན་ནས་སྐྱེས་བསྡད་ཡོད་མ་རེད། དེས་རྐྱེན་བྱས་ནས་ལུས་ངག་གི་སྤྱོད་ལམ་གྱི་ཐོག་ཏུ་འགྱུར་བ་ག་གེ་ཅིག་ཐོན་བསྡད་ཡོད་མ་རེད་པ། གྲངས་ཀ་མང་པོ་ཞེ་པོ་ཅིག་འབུམ་དང་འབུམ་བྱས་ནས་ད་མང་པོ་ཞེ་པོ་བསགས་འདུག་ད་དོན་ཚོ་བྱས་ཙང་ང་ཚོ་ཏོག་ཙམ་འཆུག་འགྲོ་ཡ་དེ་འོ་འདུག་སེ་རེད། ཐོབ་ཡ་མེད། ད་ག་དུས་ཡིན་ནའི་ལས་ཡན་ག་ལ་ཟིན་གྱི་འདུག་ཡ། འོ་དེ་ཡག་པོ་ཁྱོན་ནས་ཡོད་མ་རེད་ཟེར་ཡ་དེ་རྒྱུ་མཚན་དེ་ད་དེ་ཆགས་བསྡད་ཀྱི་ཡོད་ད། དོ་བསམ་བྱེད་དེ་རེད། དམིགས་ཡུལ་བསམ་སྟངས་དེ་འོ་ད་དེ་བཞིན་འགྲོ་དགོས་ད། ད་དེ་རིང་ང་ཚོ་ཚོགས་ཞིང་གསལ་བཏབ་པ་བྱས་ནས་འོ་ད་དེ་ནས་མར་ཡོང་གི་ཡིན་ད། ད་ང་ཚོ་འདིར་ད་ཨ་ལེ་སྔོན་ལ་ང་ཚོ་ཚོགས་ཞིང་གསལ་བཏབ་སྟངས་བྱས་ཨ་ནི་ཡིན་ནས་མར་དེ་འདྲ་ཞུ་ཡིན་ན་ང་ཚོ་ཏག་ཏག་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་ད་ལྟ་གནས་ས་འདི་འཛམ་བུ་གླིང་གི་མངལ་གྱི་ཁམས་དྲུག་ལྡན་གྱི་ད་གང་ཟག་ཅིག་མི་གཅིག་ཆགས་བསྡད་ཡོད་རེད་པ། དེ་ནང་ནས་བོད་ལུང་པ་ཞེས་བྱས་ད་འཛམ་བུ་གླིང་གི་ནང་ནས་འཛམ་གླིང་ཤར་ཕྱོགས་ཁོངས་གཏོགས་བྱས། ཤར་ཕྱོགས་ཀྱི་ནང་ནས་མར་ད་ནུབ་ལ་མར་ཏིག་ཙམ་ཞིག་ཡོད་དུ་ཡོད་རེད་ཅིག་བྱས་བྱས། ཤར་ནུབ་ཀྱི་མཚམས་རེ་ཅིག་བྱས་ད་ང་ཚོ་བོད་ལུང་པ་དེ་ད་དེ་འདྲ་ཅིག་གམ་བསྡད་ཤག་རེད། ཁོ་འཛམ་བུ་གླིང་གནས་རེད། ད་ལྟ་ང་ཚོ་སྒོམ་སྡོད་རྒྱུ་བའི་རྗེ་བཙུན་བྱམས་པ་ཟེར་ཡ་འདི་རིའི་རྒྱལ་པོ་རི་རབ་ཀྱི་རྩེ་ནས་ཡང་ཐད་ཀར་ཡང་ཁ་ཐུག་ཡང་བརྩིས་བྱས། དེ་འདྲ་གི་ཡོད་དུ་འཇོག་གི་དཔག་ཚད་8000་ས་ནས་ཡང་ལྷ་གནས་33་དུ་ཡོད་རེད་པ། འོ་ད་33་པའི་ལྷ་གནས་དེ་ཡོད། ད་དེའི་སྒང་ལ་ཡང་ཡོང་དུ་ཡོད་རེད། ད་དེ་བྱས་དུས་རིའི་རྒྱལ་པོ་རི་རབ་ཀྱི་རྩེ་མོ་ལ་ཡང་ཡོད་རེད་ཟེར་ལབ་དུས་ད་ང་ཚོ་ལྷོ་འཛམ་བུ་གླིང་ནས་ཚུར་བྱས། རིའི་རྒྱལ་པོ་རི་རབ་དེ་ང་ཚོའི་བྱང་ངོས་དེ་ཡོང་དུ་ཡོད། ད་དེ་ངོས་དེ་ང་ཚོ་དེ་བྱང་ངོས་དེ་ཡོང་དུ་ཡོད་རེད། ད་ང་ཚོ་ཤར་ལུས་འཕགས་པོ་བྱས་ལྷོ་འཛམ་བུ་གླིང་བྱས། ནུབ་བ་ལང་སྤྱོད་བྱས་བྱང་སྒྲ་མི་སྙན་བྱས། དེའི་དཀྱིལ་དེ་རིའི་རྒྱལ་པོ་རི་རབ་དེ་ཡོང་དུ་ཡོད་རེད་པ། ད་ང་ཚོའི་བྱང་ལམ་པ་ད་དཔེར་ན་ དཔེར་ན་ད་ལྟའི་འདིའི་གནས་སྐབས་ལ་བསམ་བློ་བཏང་སོང་ན་རྒན་རྣམ་པ་ཚོའི་ཞལ་ལོག་ཐོག་ལོག་ཕྱོགས་དེ་ཁོ་ཏག་ཏག་བསྡད་བསྡད་ཀྱི་ཡོད་རེད་པ། ངས་ཕར་ཁ་དབང་པོ་རི་ངོས་ལ་ཕར་ཁ་ལོག་བྱས་ད་ལྟ་འདུ་ཁང་འདི་ཁ་ཕྱོགས་དེ་དབང་པོ་རི་ངོས་ལ་ཕར་རྒྱབ་ཤོག་རེད། འདི་བྱས་འདི་དུ་ཁ་ལྷོ་ལ་ཕར་བལྟས་བསྡད་རེད་པ། རྒན་རྣམ་པ་ཚོ་ག་རེ་ཟེར་ལབ་དུས་དང་ཁ་ཚུར་བྱང་ལ་ཚུར་ལོག་བསྡད་ཀྱི་ཡོད་རེད་པ། ད་བྱང་ཕྱོགས་ལ་ཚུར་ལོག་བསྡད་ཡོད་བཟོ་བྱེད་དུས་དང་ཁ་ལོག་ཕྱོགས་དེ་ཏག་ཏག་བསྡད་ཤོག་རེད་ད། རང་ཉིད་འཛམ་བུ་གླིང་པའི་གང་ཟག་གཅིག་གི་ཁ་བྱང་ལ་ཕར་ཕྱོགས་ནས་ཁ་བྱང་ལ་ཕར་ཕྱོགས་རེད། བྱས་ཙང་ང་ཚོ་ནམ་རྒྱུན་ད་ཤག་གནས་སྟངས་ཀྱི་ཐོག་ནས་ཁོ་སྡོད་སྟངས་ཏག་ཏག་རང་དེ་བསྡད་ཀྱི་མ་རེད་དེ། དགའ་ལྡན་ལྷ་བརྒྱའི་སྒོམ་རྒྱག་མཁན་གྱི་དེ་འདྲ་གི་མི་ཞིག་ཡིན་པ་ནི་ཡིན་གཅིག་མིན་གཅིག་གི་ཁ་བྱང་ཕྱོགས་ལ་ཕྱོགས་རེད་ཅེས་ནས་དེ་འདྲའི་གསུང་སྟངས་རེ་གཅིག་ཡོང་བསྡད་ཀྱི་རེད་པ། ག་རེ་ཟེར་ལབ་དུས་དུ་རིའི་རྒྱལ་པོ་རི་རབ་ཀྱི་རྩེ་མོ་ལ་ཡང་དགའ་ལྡན་ཡིད་ཀྱི་ཆོས་ཚུལ་དུ་སྒོམ་དགོས་ཀྱི་ཡོད་ཙང་ཨ་ནི་ཁ་བྱང་ཕྱོགས་ལ་ཕར་ལྟ་དགོས་ཀྱི་ཡོད་རེད་ཅེས་ང་ཚོ་བ་ད་དེ་ལྟ། ད་ང་ཚོ་འཛམ་བུ་གླིང་ནས་ཕར་བརྩིས་ཏེ་ཡོད་ཀྱི་བྱང་གི་ཕྱོགས་ལ་ཡང་རིའི་རྒྱལ་པོ་རི་རབ་ཟེར་བྱང་ཕྱོགས་ལ། དེ་ཡོད་ཐག་ཆོད་འདྲ་རེད། རིའི་རྒྱལ་པོ་རི་རབ་དེ་ལ་ཡང་དཔངས་ཚད་དེ་མ་སོང་ནས་ཁོ་རང་མཚམས་དེ་མ་སོང་དུས་མཚམས་དེ་མ་སོང་ག་ཚོད་རེད་ཟེར་དུས་བཞི་རེད། དུས་མཚམས་བཞི། ང་ཚོ་མཚམས་གཅིག་བྱས། དང་པོ་དང་པོ་དེ་གྲུ་བཞི་གྲུ་རྐྱང་སོ་གཅིག་གི་མཚམས་གཅིག་བྱས། དེ་ནས་དེ་ལས་ཆུང་ཙེ་བྱས་ཤོག་གྲུ་བཞི་གྲུ་རྐྱང་མཚམས་གཅིག་བྱས། དེ་ནས་དེ་ལས་ཆུང་ཙེ་བྱས། དེ་ནས་དེ་ལས་ཆུང་ཙེ་བྱས་བྱས་ད་ང་ཚོ་མཆོད་རྟེན་ཙམ་བྱས། རྩེ་ལ་ཡར་སླེབས་དུས་དུ་ཚུར་ཞེང་ཁ་ཆུང་ཆུང་བྱས། འོག་ལ་མར་སླེབས་དུས་དུ་ཞེང་ཁ་ཕར་ཆེར་ཆེར་ཕྱིན་ཏེ་སྐྱོ་གི་མཎྜལ་གྱི་བཟོ་ལྟ་འདྲ་པོ་ཅིག་གི་དེ་འདྲ་ཅིག་གི་རིའི་རྒྱལ་པོ་རི་རབ་དེ་ལ་ཡང་བང་རིམ་དུ་མི་འདྲ་བ་ཅིག་བཞི་བྱས། ད་རིའི་རྒྱལ་པོ་རི་རབ་ཀྱི་རྩེ་མོ་ནས་ཡང་བརྩིས་པའི་དཔག་ཚད་8000ས་ནས་ཡང་ལྷ་གནས་33ཟེར་དེ་རེད། 33། དཔག་ཚད་8000ས་ལ། རིའི་རྒྱལ་པོ་རི་རབ་ཀྱི་རྩེ་མོ་ནས་ཡང་བརྩིས་པའི་ད། ང་ཚོ་བོད་ལ་ཟེར་གྱི་ཡོད་མ་རེད་ད། རིའི་རྒྱལ་པོ་རི་རབ་ཀྱི་རྩེ་མོ་ནས་ཡང་བརྩིས་པའི་དཔག་ཚད་8000ས་ལ་ཡང་ལྷ་གནས་33ཟེར་དེ་རེད། 33བྱས། འཐབ་བྲལ་བྱས། དགའ་ལྡན་བྱས། འཕྲུལ་དགའ་བྱས། ཞི་ཁྲོ་དབང་ཆེན་བྱས། ང་ཚོ་ནམ་རྒྱུན་གྲངས་ཀ་ཐུག་རྒྱབ་བསྡད་ཀྱི་ཡོད་རེད་པ། 33དེ་ཨ་ལེ་ང་ཚོ་དེ་ངེས་པ་བྱེད་དགོས་ད། རིའི་རྒྱལ་པོ་རི་རབ་དེ་ཕ་གིར་ཅིག་ཡོད་པ་བྱས། ད་དེ་ང་ཚོ་ལྷོ་ཕྱོགས་ལ་ཡོད་པ་བྱས། འདི་ཁོ་རང་གི་རྩེ་མོ་ནས་ཡང་དཔག་ཚད་8000ས་ལ་ཡང་ལྷ་གནས་33དེ་ཡོད་པ་བྱས། དཔག་ཚད་8000ས་ལ་ཡང་ལྷ་གནས་33དེ་ཡོད་དུས་དུས་ང་ཚོ་འཛམ་བུ་གླིང་ནས་ཡང་ག་ཚོད་སླེབས་དུས་སུ་ད་བརྒྱད་ཕྱིན་ཆད་གཉིས་བྱས། ད་དཔག་ཚད་16000ས་ལ། 16000ས་ལ་33དེ་སླེབས། ང་ཚོ་འཛམ་བུ་གླིང་ནས་བརྩིས་ཡིན་དུས་དུ་རིའི་རྒྱལ་པོ་རི་རབ་དེ་ད་འཛམ་བུ་གླིང་ས་ཆ་འདི་ལྟ་བུ་ཅིག་ལ་ཡོད་མིན་ནི། དེ་ནས་མར་འོག་ལ་མར་དཔག་ཚད་80000ཡོད་རེད། དེ་ནས་སྒང་ལ་ཡང་དཔག་ཚད་80000ཏག་ཏག་ཡོད། འཛམ་བུ་གླིང་དེ་རིའི་རྒྱལ་པོ་རི་རབ་ཀྱི་སྐེད་པ་ཏག་ཏག་དེ་སླེབས་ཡོད་རེད། རིའི་རྒྱལ་པོ་རི་རབ་ཀྱི་སྐེད་པ་ཏག་ཏག་དེ། དཔག་ཚད་80000ས་ནས་ཡང་རྒྱ་མཚོ་དེ་ཡོད་རེད་པ། ད་རྒྱ་མཚོ་མཚོ་ཆེན་པོ་དེ་ཡོད་རེད་པ། ཕྱི་རོལ་གྱི་རྒྱ་མཚོ་བྱས། རྒྱ་མཚོའི་ཁ་ཐུག་ནས་ཡོད་དུས་དེ་ང་ཚོ་རིའི་འཛམ་བུ་གླིང་ནས་བརྩིས་ཡིན་དུས་དུ་རིའི་རྒྱལ་པོ་དེ་འོག་ལ་མར་དཔག་ཚད་80000དང་སྒང་ལ་ཡང་དཔག་ཚད་80000བྱས། དཔག་ཚད་80000དེ་གས་ཀྱི་སྟེང་གི་དཔག་ཚད་80000ཟེར་ལབ་དུས་ད་ང་ཚོ་འཛམ་བུ་གླིང་ནས་བརྩིས་ཡིན་དུས་ད་དཔག་ཚད་16000རེད། བརྒྱད་གཉིས་16བྱས་ནས། དེ་འདྲའི་གཅིག་གི་མཐོ་དམན་གཅིག་གི་ས་ལ་ཡང་ལྷ་གནས་33བྱས་ནས། ད་བརྒྱ་བྱིན་ལྷའི་དབང་པོ་བརྒྱ་བྱིན་གྱིས་རྣམ་པར་རྒྱལ་བའི་ཁང་བཟང་ལ་སོགས་པ་ད་དེ་འདྲའི་གི་གཅིག་ཡོད་པ། དེ་ག་ནང་བཞིན་གྱི་བརྒྱ་བྱིན་གྱི་ལག་པ་དཀར་པོ་ལྟ་བུའི་རྡོ་ལེབ་བྱས་ནས་དེ་འདྲའི་གི་ཐོག་ནས་སྤྱི་གླིང་གི་སོ་འདྲ་མ་འདྲ་ཡོད་དུས་ད་ལྷའི་དབང་པོ་བརྒྱ་བྱིན་གྱི་གནས་དེའི་གནས་བདག་གི་སོ་དེ་ད་ཐུན་མོང་མ་ཡིན་པའི་དབང་དུ་གྱུར་པའི་རྒྱལ་པོའི་གི་སོ་དེའི་བརྒྱ་བྱིན་གྱི་སོ་དེ་བྱས། ད་དེ་ལ་ཡང་33པའི་ལྷ་གནས་བྱས་ནས་འོ་ད་དེ་བཞག་དེ་གྱུར་ད། ད་འཛམ་བུ་གླིང་ནས་ཡང་16བྱས། རིའི་རྒྱལ་པོ་རི་རབ་ཀྱི་རྩེ་མོ་ནས་ཡང་བརྩིས་ཡིན་དུས་ད་དཔག་ཚད་8བྱས། ད་དེ་ནས་ཡང་བརྩིས་ཡིན་དུས་ད་80000ནས་ཡང་བརྩིས་ཡིན་དུས་ད་ང་ཚོ་ད་ལྟ་ཏག་ཏག་བརྩིས་སོང་། དེ་ནས་ཡང་80000རེད། 33ནས་ཡང་80000གི་ཁ་ཐུག་དེ་ཡང་ག་རེ་ཟེར་དུས་དགའ་ལྡན་ཡོད་རེད་ད། 80000ཟེར་དུས་ང་ཚོ་འཛམ་བུ་གླིང་ནས་ཡང་ག་ཚོད་ཟེར་དུས་དཔག་ཚད་32སླེབས་རེད་ད། རིའི་རྒྱལ་པོ་རི་ནས་ཡང་བརྩིས་ཡིན་དུས་ད་16སླེབས་རེད། བརྒྱད་ཀྱི་ས་ནས་ཡང་33དེ་བྱས། དེ་ནས་ཡང་བརྒྱད་ཕྱིན་པའི་ས་ལ་ཡང་དགའ་ལྡན་དེ་ཡོད་རེད་ད། དགའ་ལྡན་ཟེར་ཡ་དེ་ཡ་མཚན་ཞེ་པོ་ཅིག་གསུངས་པ་ད་དེ་ལུང་པ་དེ་ཞིང་ཁམས་དེ་ནམ་མཁའ་ལ་རེད། ས་གཞི་ལ་མ་རེག་པའི་ཁ་ཐུག་ཡོད་དུས་ཡོད་ནམ་མཁའ་ལ་ཡོད་དུས་ཡོད་དེ་འདྲའི་གི་དགའ་ལྡན་ཟེར་ད་དེ་རེད། ད་འདི་མ་གཞི་བྱས་ན་ནི་གཟུགས་ཁམས་ཀྱི་ལྷའི་ཁོངས་གཏོགས་རེ་ཅིག་རེད། དགའ་ལྡན་ཟེར་དུས་ཚུར་གྲོང་ཁྱེར་གྱི་སོ་དེ་བྱས། ཞིང་ཆེན་ཆེན་པོ་ཅིག་ཡོད་དུས་ཡོད་གི་ལྷ་གནས་མང་པོ་ཡོད་དུས་ཡོད་ཕོ་བྲང་མང་པོ་ཡོད་དུས་ཡོད་གི་ད་དེ་འདྲའི་གི་ཞིང་ཆེན་ཆེན་པོ་ཅིག་བྱས། དགའ་ལྡན་ནས་ཕར་དཔག་ཚད་བརྒྱ་ཕྲག་ཕྱེད་དང་བཞི་དེ་འདྲའི་ཅིག་གི་ཕར་ལ་ད་སྟོང་ཕྲག་བཞི་ཡིན་པ་འདྲ། དེ་འདྲའི་ཅིག་གི་ཕར་ལ་ཡ་ག་རེ་ཡོད་ཟེར་དུས་ཨ་ནི་དགའ་ལྡན་ཡིད་ཀྱི་ཆོས་འཛིན། ད་ལྟ་རྗེ་བཙུན་བྱམས་མགོན་གྱི་ཕོ་བྲང་རྒྱལ་མཚན་མཐོན་པོ་ཟེར། འོ་ད་དེ་ཡོང་དུས་ཡོད་ད། ཡོངས་སུ་རྫོགས་པ་ཡ་མཚན་པོ་ཞེ་པོ་ཅིག་ད་དེ་འདྲ་ཅིག་གི་ས་ལ་ཡོད་ཅེས་བྱས་འོ་ད་སྐད་ཆ་དེ་རེད། དགའ་ལྡན་ཡིད་ཀྱི་ཆོས་འཛིན་ཟེར་དེ་རྗེ་བཙུན་བྱམས་མགོན་གྱི་གསུང་ཆོས་གནང་སའི་གསུང་ཆོས་ར་བ་རེད། ད་དེ་ཡ་མཚན་ཞེ་པོ་ཅིག་ད་གསུང་ཆོས་ར་བ་ད་དཔེ་ཡངས་ཤིང་རྒྱ་ཆེ་བ་བསམ་གྱིས་མི་ཁྱབ་པ་ལྟ་བུ་ཞིག་ཡོད། རྗེ་བཙུན་བྱམས་མགོན་རང་གི་ཕོ་བྲང་དེ་ག་རེ་ཟེར་དུས་ཕོ་བྲང་རྒྱལ་མཚན་མཐོན་པོ་ཞུ་མཁན་དེ་རེད། ཡིད་ཀྱི་ཆོས་འཛིན་ཟེར་དུས་ཕོ་བྲང་རྒྱལ་མཚན་མཐོན་པོ་ནང་ལ་ཚུར་ཕེབས་ནས་གསུང་ཆོས་ར་བ་བྱས་ནས་དཔེ་ཆ་ཁྲིད་སའི་ཁ་ཐུག་གི་དཔེར་ན་ང་འདྲ་བར་ཆ་མཚོན་ན་སྡོད་ས་དེ་ཡི་བྱང་རྩེ་ཐོག་ཁ་ལ་ཡོང་བསྡད་ཀྱི་རེད་པ། ད་དེ་རིང་འདིར་རྒྱུགས་ཁང་ནང་ལ་མར་ཡོང་བྱས་ད་དཔེ་ཆ་ཁྲིད་ཀྱི་ཡོད་རེད་པ། དགའ་ལྡན་རྒྱུགས་ཁང་། དཔེ་ཁྲིད་དེ་ང་ཚོ་གྲྭ་པ་ཆོས་གོས་མི་འདུག་ཅིག་བྱས་མ་བྱས་བྱས་འོ་དེ་འདྲ་གི་སུ་བྱོན་འདོད་དོ། འོ་ད་དེའི་བཟོ་འདྲ་ཅིག་ཆགས་ཀྱི་རེད། ཕོ་བྲང་རྒྱལ་མཚན་མཐོན་པོ་བྱས་ནས་འོ་ད་དེ་ཡིན་ད། ད་འདི་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ད་འདི་ས་གཞི་དེ་དངོས་གནས་ཀྱི་ཅིག་ད་མ་འདྲ་ཞིག་ཡོང་བསྡད་ཀྱི་རེད། དེ་ལ་ཡོད་དུས་ཀྱི་ཅིག་ས་གཞི་དེ་ཚོ་གང་ག་མི་མང་རིས་སུ་ཅིག་བཻ་ཌཱུརྱ་རེད། གསེར་རེད། དངུལ་རེད། དེ་འདྲའི་གི་ཐོག་ནས་ཁོ་རེ་འོང་གི་ཅིག་འོག་གཞི། དོང་དང་ས་དང་སོགས་པ་དེ་ཚོ་གང་ག་གྲུབ་བསྡད་ཡོད་ཚོ་ད་དེ་འདྲའི་གི་ཐོག་ནས་ཚུར་གྲུབ་བསྡད་མཁན། ང་ཚོའི་འདིའི་ས་ཆ་གང་ལ་ཡོད་པ་ནང་བཞིན་དཔེ་ཅིག་མར་སྔོ་ལོ་མེད་ལམ་སང་སྟག་ལྤགས་དང་རྡོ་དང་བྱེ་མ་དང་དེ་འདྲ་འདྲ་མ་འདྲ་ཤིང་ཙག་སོགས་འདྲ་མ་འདྲ་མཐོང་ཡ་ཁྱོན་ནས་མེད་དེ་ཀྱོག་ད་ཡ་མཚན་ཞེ་པོ་ཅིག་རྐང་པ་མར་འདུག་སེ་མར་རྒྱབ་ཡོང་དུས་ད་མེ་ཏོག་ཅིག་དང་ད་ལྟ་ང་ཚོ་འདིའི་མཚོ་སྟོན་བོད་པ་དེ་ག་སླེབས་བསྡད་པ་ནང་བཞིན་རྐང་པ་མར་རྒྱབ་དུས་ད་བོད་པ་ཞེ་པོ་ཅིག་ཆགས། མར་ཐིམ་པའི་བཟོ་ཆགས། ད་དུང་རྐང་པ་ཡར་བཀྱག་ཚར་དུས་ད་རྐང་པ་གཡས་པ་ཡར་བཀྱག་གཡོན་པ་མར་བཙུགས་པ་དུས་ད་གཡས་པའི་ཁ་ཐུག་ལ་ཡོད་དུས་ཀྱི་མེ་ཏོག་དང་ས་གཞི་དེ་ག་ཡང་བབས་དུ་མ་སོང་ན་ཡང་སངས་པའི་བཟོ་ཅིག་བྱས་བྱས། ད་རྐང་པ་བསྣུན་ཡག་དང་འཁྱག་ཡག་དང་གཅིག་ཟུག་ཡག་ཟེར་ད་དེ་འདྲའི་ད་རེ་བ་ཁོ་ལུགས་སྲོལ་ཁུར་ཁྱོན་ནས་ཡོད་མ་རེད། དེ་ནས་ཡང་ཙན་དན་རེད་དེ་འདྲས་ཀྱི་གཅིག་དྲི་མ་ཞིམ་པོ་དེ་འདྲས་ཕྱོགས་བཞི་མཚམས་བརྒྱད་ནས་ལྡང་ནས། རླུང་གི་མཉམ་དུ་ལྷགས་པ་མཉམ་དུ་དྲི་མ་ཞིམ་པོ་ཞེ་པོ་དེ་ཁྱེར་ནས་དྲི་མ་དེ་བསང་གི་དྲི་མ་ཙན་དན་གྱི་དྲི་མ་ཞིམ་པོ་ཞིམ་པོ་དེ། དེ་དྲི་མ་དེ་ང་ཚོ་སྣ་ཁུང་ནང་ལ་རེད། དེ་ག་ནང་བཞིན་གྱི་ཁ་རེད་ཨམ་ཅོག་རེད་ལུས་ཀྱི་བ་སྤུ་བུ་ག་དེ་འདྲ་ལ་ཕར་ཕྱིན་དུས་ད་ཧ་ལམ་དཔེ་གཅིག་གི་ཟག་མེད་ཀྱི་ཏིང་འཛིན་ཁྱད་པར་དེ་འདྲ་སྐྱེ་མི་དགོས་སམ། ད་དེ་འདྲ་གི་དྲི་མ་ཞིམ་པོ། ནད་ན་ཚ་དང་གཅིག་རྐྱེན་ངན་སུ་འདྲ་ག་འདྲ་ཡིན་ནའི་ལ་ད་དེ་ཕར་སེལ་འགྲོ་ཡག་གི་ད་དེ་འདྲ་གི་དྲི་མ་ཞིམ་པོ་ཡོད་དུ་འཇོག་ཞབས་ཕྱི་དེ་ཚོ་གང་ག་སྐད་སྙན་པོ་ཞེ་པོ་ཅིག་སྒྲོག་དུས་ཉིན་ཞབས་ཕྱི་དེ་ཚོ་གང་གཅིག་གིས་གཅིག་ལ་གནོད་པ་བཞག་སོང་དུས་ད་ག་བ་ག་བ་གཅིག་གིས་གཅིག་ལ་ད་ཞེ་པོ་ཅིག་གི་ད་བརྩེ་དུང་ཡོད་པ་རེད། གཅིག་གི་སྟེང་ནས་དེ་འདྲ་གི་གཅིག་གི་སྟེང་ནས་ཐོབ་ཐུབ་ཉིན། ཞབས་ཕྱི་གི་སྐད་རེད། སྐབས་དེའི་ལྗོན་ཤིང་རླུང་གིས་བསྐུལ་བ་རེད། ཆུ་དྲི་མེ་དྲི་ལྷག་སྒྲ། དེ་ཚོ་གང་གའི་ནང་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་སྡེ་རིན་པོ་ཆེ་གི་ད་དེ་འདྲའི་སྐོར་གྱི་ཚིག་དེ་འདྲའི་དཔེ་ལམ་ལམ་བྱས་ནས་ཕར་མཐོང་དུས་ནི། དེ་ལ་སྐྱེས་བསྟན་འགྱོག་གི་གཅིག་ལྷ་དེ་གའི་གང་ག་གཅིག་གཟུགས་པོ་ཆེན་པོ་ཡོད་རེད། གཟུགས་པོ་མཛེས་པོ་ཡོད་རེད། ན་རྒྱུ་ཚ་རྒྱུ་ཡོད་མ་རེད། ཚེ་རིང་པོ་ཞེ་པོ་ཅིག་ད་ཡིད་དགའ་ཆོས་འཛིན་ཟེར་དུས་ད་སེམས་སྐྱིད་པོ་ཅིག་ལ་ད་ཧ་ལས་རྒྱུ་ལྟ་བུ་ཞིག་གི་དེ་ནས་ཁྱོད་རེ་དེ་ནང་ལ་ཡར་ཅིག་སླེབས་ཚར་སོང་ན། ད་སེམས་ནང་ལ་རྣམ་རྟོག་གི་དྲི་མ་དང་མ་སྐྱིད་པ་དང་དེ་ཚོའི་གྲས་ཀ་དེ་ཚོ་གང་ག་ད་དཔེ་ཆ་ཚང་དམིགས་མེད་དུ་ཞི་འགྲོ་ཡག་ད་དེ་འདྲའི་གི་ཞིང་ཁམས་ཁྱད་པར་ཅན་ཞེ་པོ་ཅིག་ག་འདྲའི་ཡི་གེ་ཆོས་འཛིན་ཞེས་དེ་འདྲའི་ཞུས་སོང་པ་ད། འདི་ཁྱེད་ཚོ་ངེས་སོང་ངོ་། ང་ཚོ་ད་ལྟ་རྗེ་རིན་པོ་ཆེ་གི་དགའ་ལྡན་ས་ཆ་འདི་འདྲའི་ཅིག་ལ་ལྟ་དགོས་ཡ་དེ་ག་རེ་ཟེར་ལབ་དུས་དགའ་ལྡན་ཡི་གེ་ཆོས་འཛིན་འདི་ནས་ཡར་བརྩིས་པས་ད་ང་ཚོ་ད་ལྟ་འཛམ་བུ་གླིང་ནས་ཡར་བརྩིས་ཡིན་དུས་ད་ག་ཚོད་ཡིན་པ་ཟེར་དུས་དཔག་ཚད་ཁྲི་8་ཆོད་པ་གསུམ་འདུག་བ། 824་ཤེམ་ཁྲི་འོ་ད་དེ་སླེབས་འགྲོ་གི་ད་དེ་འདྲའི་ཅིག་གི་ས་ལ་ཡ་ད་སླེབས་འགྲོ་གི་ཡོད་རེད། དེ་ཙང་ང་ཚོ་འདི་དགའ་ལྡན་དགོན་པ་འདི་དགའ་ལྡན་དགོན་པ་འདི་ནས་ཡ་ད་ཡ་ཁ་ཐུག་ཁུར་ཡ་དཔག་ཚད་སུ་ཆ་རྩིས་བྱས་ཐིག་སུ་ཆ་ལྟོས་བྱས་འགྲོ་མཁན་ཡིན་ན་ནི་ད་ཡ་དགའ་ལྡན་ཡི་གེ་ཆོས་འཛིན་ལ་ཡ་ཏག་ཏག་སླེབས་དུས་ཡ་གཅིག་ཕོ་བྲང་རྒྱལ་མཚན་མཐོན་པོ་ལ་སོགས་པ་དེའི་ཁ་ཐུག་ལ་ཏག་ཏག་སླེབས་དུས་ཡ་གཅིག་ད་དེ་འདྲའི་ཟེར་སྲོལ་གཅིག་ཡོད་རེད། དགའ་ལྡན་འདི་རྗེ་རིན་པོ་ཆེ་གི་བཞུགས་སྡོད་སའི་ཕོ་བྲང་རྒྱལ་མཚན་མཐོན་པོ་དེ་ད་ལྟ་འདིའི་ཁ་ཐུག་དེ་ཡོད། གསུང་ཆོས་གནང་སའི་ཅིག་དགའ་ལྡན་ཡི་གེ་ཆོས་འཛིན་ཆེ་ན་གསུང་ཆོས་ར་བ་ཆེ་ན་དེ་ཡོད་དུས་དེ་ང་ཚོ་ད་ལྟ་མི་གི་ལྷ་སའི་བར་སྐོར་གི་ད་ལྟ་དེ་ལྷོ་ཕྱོགས་དེ་གསུང་ཆོས་ར་བ་ཆེ་ན་ཅིག་ཡོང་དུས་ཀྱི་འོ་དེ་ཁ་ཐུག་དེ་ཡོད་ཟེར་གྱི་རེད། དེ་བྱས་ནས་དེའི་མིང་ལ་ང་ཚོ་ག་རེ་བཏགས་པ་རེད་ཟེར་དུས་གསུང་ཆོས་ར་བ། ད་ཡི་གེ་ལ་ད་ག་རང་ཟེར་གྱི་ཡོད་རེད། ད་གསུང་ཆོས་ར་བ། གསུང་ཆོས་ར་བ་ཞུ་གི་ཡོད་རེད། ཡི་གེ་ཆོས་འཛིན་ཞུ་གི་ཡོད་རེད། ད་དེ་གསུང་ཆོས་གནང་སའི་དཔེར་ན་ང་ཚོ་ད་ལྟ་འདི་ལ་ཡ་ད་འདུ་ཁང་གི་འདུ་ཁང་བླ་མ་བརྒྱུད་པའི་ཁང་པ་བྱས་དེའི་འདུ་ཁང་རེད་ཅེས་ང་ཚོ་དེ་ལབ་བསྡད་ཀྱི་ཡོད་རེད་པ། ད་འདུ་ཁང་རེད་ཅེས་ནས་འོ་དེ་སུ་བྱས། ཁོ་རའི་ཐུན་མོང་མ་ཡིན་པའི་ཆོས་ཤེས་ན་ངོ་བོ་མ་འདྲེས་པ་ཅིག་གི་ཐོག་ནས་དབྱེ་འབྱེད་གཏོང་ཡག་ལ་ཁོའི་མིང་ཅིག་བཏགས་ཞུ་རེད། མིང་དེ་གསུང་ཆོས་ར་བ་བྱས་ཞུ་བསྡད་ཀྱི་རེད། ཡི་གེ་ཆོས་འཛིན་བྱས་ཞུ་བསྡད་ཀྱི་དེ་ཡིན་གསུང་གི་ཡོད་རེད། རྗེ་བཙུན་བྱམས་མགོན་བཞུགས་སྡོད་སའི་ཕོ་བྲང་རྒྱལ་མཚན་མཐོན་པོ་དེ་ད་ལྟ་ང་ཚོ་བཀྲ་ཤིས་ལྷུན་པོའི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཕྱག་བཏབ་ཕྱིན་ཆོག་གི་ཕོ་བྲང་རྒྱལ་མཚན་མཐོན་པོ་བྱས་ནས་ད་དེ་རིང་ཁ་སང་ང་ཚོ་མཚན་ད་ག་རང་རེད། མར་བཀྲ་ཤིས་ལྷུན་པོའི་གླིང་སྐོར་འགྲོ་དུས་ཐོག་དེ་ནུབ་ངོས་དེ་མར་ཤོར་རེད་ད། གླིང་སྐོར་འགྲོ་དུས་ཐོག་གླིང་སྐོར་གྱི་ནུབ་ངོས་དེ་ནས་ད་ཕོ་བྲང་དེ་བྱེད་ཀྱི་རེད། ཕོ་བྲང་རྒྱལ་མཚན་མཐོན་པོ་མཚན་ལ་ད་ག་རང་བཏགས་ཤོར། རང་ཅག་ཡི་གེ་རྗེ་བཙུན་བྱམས་མགོན་གྱི་ཕོ་བྲང་བཏགས་ནས་ཕྱིན་ནས་རྒྱལ་མཚན་མཐོན་པོ་ཕྱིན། འོ་དེ་རྒྱལ་མཚན་མཐོན་པོ་ཁང་བཟང་ས། འདི་ཕལ་ཆེར་ང་ཚོ་ཡོང་ཆོག་གི་ད། ག་འདྲ་ཡིན་ན་དགའ་ལྡན་དེ་ཕོ་བྲང་རྒྱལ་མཚན་མཐོན་པོ་ཁ་ཐུག་དེ་ཡོད་ཕྱིན་ནས་ཟེར་དེ་གི་འདུག་བཀྲ་ཤིས་ལྷུན་པོ་དེ་ཕོ་བྲང་རྒྱལ་མཚན་མཐོན་པོ་ཁ་ཐུག་དེ་ཡོང་ཆོག་གི་ཟེར་ལབ་དུས་ཡི་གེའི་ཕོ་བྲང་དེ་ཆེ་ཆུང་གཅིག་ལ་ཡ་ད་བཀྲ་ཤིས་ལྷུན་པོ་དང་དགའ་ལྡན་གྱི་བར་མཚམས་ལ་ཚད་ཡོད་མ་རེད། ཆེན་པོ་ཞེ་པོ་ཅིག་ག་ཟེར་ལབ་དུས་ཡི་གེའི་སྐད་དེ་ཡོད་མི་ཚོ་གཟུགས་པོ་ཆེན་པོ་ཞེ་པོ་ཅིག་རེད་པ། ཧང་སང་ཡག་གི་གཟུགས་པོ་ཆེན་པོ། ཡི་གེའི་མི་གཅིག་གི་རྐང་པ་གཅིག་འཛམ་བུ་གླིང་སྒང་ལ་མར་བརྒྱབ་པ་ཡིན་ན་རྐང་པ་ཆུད་ཀྱི་མ་རེད་ཟེར་འདྲ། དེ་འདྲའི་གི་གཟུགས་པོ་ཆེན་པོ་ཡོད་དུས་ད་སྡོད་སའི་ཕོ་བྲང་དེ་ཚོ་གང་ག་དེ་ག་ནང་བཞིན་གྱི་ཆེན་པོ་དགོས་ཅིག་རེད་པ། ཡར་མཐོ་པོ་དགོས་ཅིག་རེད། ཕར་རྒྱ་ཁྱོན་ཆེན་པོ་དགོས་དེ་གི་རེད། རྒྱ་ཁྱོན་ཆེན་པོ་དགོས་དེ་གི་རེད། ད་ཞེ་པོ་ཅིག་ཕོ་བྲང་ཆེན་པོ་ཅིག་ཡོད་གསུངས་པ་རེད་ད། ཧ་ལས་པའི་ཕོ་བྲང་ཆེན་པོ་ཅིག་ཡོད། ད་འདིའི་རྒྱལ་མཚན་མཐོན་པོ་ཟེར་ཡོང་དུས་ད་ཕོ་བྲང་དེའི་སྒང་ལ་བཙུགས་ཤིང་འཇོག་གི་རྒྱལ་མཚན་དཀར་པོ། རྗེ་བཙུན་བྱམས་མགོན་རེད། རྡོ་རྗེ་དཔལ་ལྡན་ཏེ་ཤར་ཁོ་རང་ཚོའི་གཅིག་ཐུགས་བསྐྱེད་སྨོན་ལམ་སོགས་པ་དེ་དེ་རིགས་དང་གཙོ་ཆེན་གཙོ་ཤོས་དེ་དེའི་ཡོད་དུ་འཇོག་གི་ལྷའི་བུ་དམ་པ་ཏོག་དཀར་པོ་ཞེས་ནས་དེའི་ཐུགས་བསྐྱེད་སྨོན་ལམ་གྱི་སྟེང་ནས་འགྲུབ་ཏུ་འཇོག་གི་རྒྱལ་མཚན་དཀར་པོ་ཞེས་ནས་ད་རྒྱལ་མཚན་དཀར་པོ་དེ་ནས་ཡང་དཔག་ཚད་དཔེ་ཁྲི་སྟོང་ཕྲག་མང་པོའི་ས་ལ་ཡང་ཟུག་ཏུ་མི་འགྲོ་སང་སང་དེ་འདྲའི་གི་རྒྱལ་མཚན་ཆེན་པོ་ཞིག་ཡོད་གསུངས་པ་ད། ཕོ་བྲང་དེ་ཆ་ཚང་ཁེབས་ཏེ་ཉོན་གྱི་དེ་འདྲའི་གི་རྒྱལ་མཚན་ཆེན་པོ་ཞིག་འོ་དེ་འདྲ་ཞིག་ཡོད་གསུངས་པ་ད། ཕོ་བྲང་རྒྱལ་མཚན་མཐོན་པོ་ཞེས་ནས་གསུང་ཆོས་ར་བའི་སྒང་གི་རྒྱལ་མཚན། ད་དཔེར་ན་ད་ལྟའི་འདི་གསུང་ཆོས་ར་བ་སོགས་ཆས་སོང་འདིའི་ཐོག་ཁ་དེ་རྒྱལ་མཚན་ཞིག་བཙུགས་ཤོར་བ། འོ་ད་འདིའི་རྒྱལ་མཚན་དེ་དངོས་གནས་དཔེ་ང་ཚོ་འཛམ་བུ་གླིང་ལྟ་བུ་ཅིག་ལ་ཆགས་སོང་འཛམ་བུ་གླིང་ཆ་ཚང་ལ་ཁེབས་ཐུབ་མི་ངེས་སང་སང་དེ་འདྲའི་གི་རྒྱལ་མཚན་མཐོན་པོ་ཞིག་ཡོད་གསུངས་པ་རེད། དེ་དང་ང་ཚོ་ཡི་གེ་སྨོན་ལམ་ནས་ཡང་ང་རྒྱལ་མཚན་དཀར་པོའི་འོག་ལ་དམ་བཅའ་བཞག་པ་ཡིན་ཞེས་ནས་ལབ་ཡོང་དུས་དུ་གསུང་ཆོས་ར་བ་ལ་ཡང་དམ་བཅའ་བཞག་གི་ཡོད་རེད་པ། རྒྱལ་མཚན་དཀར་པོའི་འོག་ལ་དམ་བཅའ་བཞག་པ་ཟེར་ལབ་དུས་དུ་རྒྱལ་མཚན་དཀར་པོ་དེ་གསུང་ཆོས་ར་བ་ལ་ཡང་ལྷ་སའི་ཕ་གིའི་བར་སྐོར་ཕར་ཕྱོགས་དེ་ གསུང་ཆོས་རང་དབང་སྒང་ལ་རྒྱལ་མཚན་དཀར་པོ་ཞིག་བཙུགས་བྱས་དེའི་འོག་ལ་དམ་བཅའ་བཞག་པ་ཡིན་ཞེས་པའི་སྐད་ཆ་མ་རེད། གསུང་ཆོས་རང་དབང་འདི་དགའ་ལྡན་ཡིད་ཀྱི་ཆུ་འཛིན་ལ་ཡོད་དུ་འཇོག་གི་ཕོ་བྲང་རྒྱལ་མཚན་མཐོན་པོའི་དེ་འདྲས་ཀྱི་རྒྱལ་མཚན་དེ་འོག་དེ་ཡོང་གི་དེའི་འོག་དེ་ཁྱེད་ཀྱིས་དེའི་འོག་ལ་དམ་བཅའ་བཞག་པ་ཡིན་ཞེས་བྱས། ད་རྟེན་འབྲེལ་དེ་མ་འོངས་པ་ན་ག་པར་འགྲོ་ཐུབ་དགོས་ཟེར་ལབ་དུས་ད་དགའ་ལྡན་ཡིད་ཀྱི་ཆུ་འཛིན་ལ་ཁ་ཐུག་ཡར་འགྲོ་ཐུབ་ཡག་གི་དེ་འདྲས་ཀྱི་རྟེན་འབྲེལ། ད་ལྟ་ང་ཚོ་ཅི་ཅི་ལ་དེ་ངས་བརྒྱབ་རེད་མ་མ་ལ་དེ་ངས་བརྒྱབ་རེད་ཟེར་དེ་འདྲས་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ད་ཤོད་སྲོལ་བོ་དེ་ཡོང་བསྡད་ཀྱི་ཡོད་རེད་ད། ད་ང་ཚོ་ཇོ་བོ་རྗེ་དཔལ་ལྡན་རེད་ཤག་དགོངས་པ་མ་རྫོགས་གོང་ལ་ཡང་སྐུ་སྙུང་སྙུང་ཚ་ཚ་དམིགས་བསལ་གང་ཡང་མེད་བསྡད་པ་ཀི་ཏོ་བྱས་ནས་ཡང་ཉི་མ་གཅིག་ལ་ཡང་འགྲོ་མགོན་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་དཔལ་ལྡན་རེད་ཤག་ལ་ཡང་བཀའ་འདྲི་ཞུས་འདུག་དཔལ་ལྡན་རེད་ཤག་སྐུ་ཚེ་འདི་ནས་ག་པར་ཕེབས་ཀྱི་རེད། ག་འདྲ་ཅིག་ལ་ཕེབས་འགྲོ་ཡོད་ན་ཞེས་ནས། ཇོ་བོ་རྗེ་དཔལ་ལྡན་རེད་ཤག་ཚམ་ཚོམ་རེ་ཁྱོན་ནས་མེད་པ་ཅིག་གི་སྟེང་ནས་ང་དགའ་ལྡན་ཡིད་ཀྱི་ཆུ་འཛིན། རྗེ་བཙུན་བྱམས་མགོན་གྱི་ཕོ་བྲང་རྒྱལ་མཚན་མཐོན་པོའི་ནང་དུ་ཤར་རྒྱག་ཁ་ཐུག་ཁུར་ད་ག་འགྲོ་མཁན་གཞན་དག་གི་ཅིག་ཕན་པ་དེ་འདྲ་འདུན་པ་དེ་འདྲ་ཁྱོན་ནས་མེད། ཤར་རྒྱག་དེ་འགྲོ་སོང་སོང་ཞིག་མ་གཏོགས་གཞན་དག་ག་གེ་མེད་ཞེས་བྱས་དེ་ཞུས་འདུག་ཨ་ནི་འགྲོ་མགོན་རྒྱལ་བའི་འབྱུང་གནས་ཀྱིས་ཏོག་ལེ་སུ་རུ་ཅིག་ཅིག་རྒྱབ་བྱས་རེ་བ་སུ་ཅིག་རྒྱབ་བྱས་ད་དཔལ་ལྡན་རེད་ཤག་དེ་ལ་ཕེབས་ཡོད་ན་ང་དེ་ལ་འགྲོ་ཐུབ་ཀྱི་རེད་པས། ང་སྐྱེ་བ་རྗེས་མ་ལ་ཡང་དེ་འདྲ་ལ་ཡང་སྐྱེ་ཐུབ་ཡ་ད་ལྟ་འཕེན་པ་བཏང་པ་ཡིན་ན་མ་འོངས་པ་ལ་དེ་འདྲ་ལ་སྐྱེ་ཐུབ་ཡ་ད་དེ་འདྲས་ཀྱི་ཐུན་མོང་མ་ཡིན་པའི་ལས་འབྲས་ཀྱི་སུ་ཅིག་གི་དེ་འདྲས་མངོན་ཤེས་ཀྱི་ཐོག་ནས་གལ་སྲིད་ཀྱི་འདུག་གས་ཟེར་ལབ་དུས་ད་དེ་རེད་ཚད་མེད་ལ་ཡང་། ཅིག་ན་ཚ་གལ་ཆེན་པོ་ཞེ་པོ་ན་ཚ་ཆེན་པོ་ཆེན་པོ་ཅིག་ཅིག་དེ་འདྲས་ཅིག་ཟེར་ཨ་ནི་གཏོང་ལེན་གྱི་ཐོག་ནས་ལས་སྒྲིབ་ཏིག་ཙམ་ཅིག་སྦྱང་ཐུབ་རོགས་བྱས་ན་ནི་དགའ་ལྡན་ཡིད་ཀྱི་ཆུ་འཛིན་ལ་ང་གཉིས་ཕལ་ཆེར་འཛོམས་ས་རེད། གཞན་ད་ལྟའི་གནས་སྐབས་ལ་ཐུགས་སུ་མ་བསྟན་དུས་དགའ་ལྡན་ཡིད་ཀྱི་ཆུ་འཛིན་ལ་སྐྱེ་ཡག་གི་ལས་ཅིག་འདུག་རྒྱུ་འདུག་སྟེ། ཡང་ལས་ཀྱི་སྒྲིབ་པ་གང་རུང་བ་གཅིག་གིས་ཁ་ཤས་རེ་གཅིག་གིས་ཡང་དེ་ལ་བཀག་བྱས་བསྡད་ཤག་ཟེར་ནས་དེ་སྒྲིབ་བྱས་བསྡད་ཤག་ད་དེ་ཕར་སྦྱང་དགོས་ཀྱི་འདུག་སྦྱང་ཡག་གི་ཐབས་ཤེས་དེ་ན་ཚ་སྡུག་པོ་ཞེ་པོ་དེ་འདྲ་དཔེ་ཐུ་མོ་ཞེ་པོ་ཅིག་ད་འཛམ་བུ་གླིང་འདིའི་སྒང་ལ་ཡང་ད་འདི་ལས་ལྷག་པའི་ན་ཚ་ཕལ་ཆེར་ཡོད་མ་རེད་ཟེར་གི་དེ་འདྲས་ཀྱི་ནད་ངན་ཚབས་ཆེན་གཅིག་ཆེད་དུ་ནས་རྐང་བཙུགས་ནས་ཚུར་ལེན་པའི་སྟེང་ནས། དེ་འདྲས་ཀྱི་སྟེང་ནས་གཏོང་ལེན་བྱས་ནས་ལས་སྒྲིབ་སྦྱང་གི་ཐབས་ཤེས་རེ་བྱེད་མཁན་ཡིན་ན་ཨ་ནི་སྐྱེ་བ་རྗེས་མ་ལ་ཡང་དགའ་ལྡན་ཡིད་ཀྱི་ཆུ་འཛིན་ལ་སྐྱེ་རྒྱུ་ཡིན་པ་དེ་ཐེ་ཚོམ་ཡོད་མ་རེད་ཟེར་ནས་ངས་ཁག་ཐེག་རེ་བྱས་ནས་དེ་གསུངས་འདུག་གོ། འགྲོ་མགོན་རྒྱལ་བའི་འབྱུང་གནས་བེམ་པོའི་ནང་རེད་རལ་གྲི་འདུལ་བ་ལ་ཞུགས་བསྡད་པ་ཁ་ཐུག་ལེན་དུས་ཨ་ནི་སྐུ་ཚེ་སྨད་དུ། སྐུ་ཚེ་སྨད་དགོངས་པ་མ་རྫོགས་ཁ་ཐུག་ཏུ་ཨ་ནི་ག་རེ་བཤད་པ་རེད་ཟེར་དུས་རྩིས་བཤད་པ་རེད། ཁོང་ཚོ་གནད་འགག་ཞེ་པོ་ཅིག་གཏོང་། ད་ཡི་གེ་དགའ་ལྡན་ཡིད་ཀྱི་ཆུ་འཛིན་ལ་ཕེབས་ཡག་གི་ཐབས་ཤེས་ད་དེ་ལས་སྒྲིབ་སྦྱང་དགོས་ཀྱི་ཡོད་རེད་པ། ད་ན་ཚ་སྡུག་ཤོས་ཀྱི་ནང་སྡུག་ཤོས་སྡུག་ཤོས་ཀྱི་ནང་སྡུག་ཤོས་དེ་ག་རེ་ཟེར་དུས་མཛེ་རེད། དེ་དུས་བེམ་པོའི་ནང་དང་རལ་གྲི་འདུག་དེ་མེ་སྒྲོན་འགོག་དེ་དེ་ཡན་དུ་བ་མཛེ་ནད་སྡུག་ཅག་ཅིག་བྱུང་ནས། གཞུག་གུ་དེ་འགྲོ་མགོན་རྒྱལ་བའི་འབྱུང་གནས་ཀྱིས་མཛེ་ནད་ཐམས་ཅད་ལ་ཁོ་རང་སྒང་ལ་ཕར་བཞེས། དེའི་གཡས་གཡོན་གྱི་བེམ་པོ་རེད་མེ་སྒྲོན་རེད་སྟོད་ལུང་དེ་ཚོའི་མཛེ་ནད་དེ་གང་པ་སང་དྲག་ཁོ་རང་ཕར་བཏང་བྱས། དཔེ་ནོར་ཉུང་མེད་པ་ལྟ་བུ་ཞིག་གི་ཐོག་ནས་ཕར་བཏང་ནས་ད་ཁོ་རང་མཛེ་བཞེས་ནས་ཁོ་རང་མཛེ་བཞེས་པ་ཙམ་དུ་མ་ཟད་པ། ཕྱག་དེ་དེ་ཚོ་གང་བྱེད་ཐ་ན་གཞན་པ་བ་ཤ་ན་འོ་མའི་ནང་ནས་ཤ་དང་པགས་པ་དེ་ཚོ་དཔེ་རུལ་བྱས་དཔེ་ཐིགས་པ་རྒྱབ་ཡང་ཅིག་བྱས་འོ་མ་ཤ་དེ་དཔེ་རུས་ཁོག་དཀར་པོ་མཐོང་དུས་ཡག་ས་སྤྲད། གང་ཚོད་ནས་འོ་མའི་རུས་ཁོག་དེ་ཚོ་ཡ་ཟས་བྱས་ད་དེ་འདྲའི་གི་ཐོག་ནས་དགོངས་པ་རྫོགས་པ་ཡིན་ཟེར་གི་འགྲོ་མགོན་རྒྱལ་བའི་འབྱུང་གནས། ད་ད་ལྟ་ཡི་གེ་དགའ་ལྡན་ཡིད་ཀྱི་ཆུ་འཛིན་ལ་ཏག་ཏག་ཕེབས་ཏེ་ཡོད་རེད་ད། ཡི་ཇོ་བོ་རྗེ་དཔལ་ལྡན་འདི་ཤ་དང་རྗེ་རིན་པོ་ཆེ་དང་། འགྲོ་མགོན་རྒྱལ་བའི་འབྱུང་གནས་དང་། བླ་མ་དབུ་མ་པ་ཆེན་པོ་དང་། ཁོ་རང་ཚོ་གང་ག་ཡི་གེ་དགའ་ལྡན་ཡིད་ཀྱི་ཆུ་འཛིན་ལ་ཡ་ད་ད་ལྟ་ཕལ་ཆེར་རྗེ་བཙུན་བྱམས་མགོན་གྱི་དཔེ་ཁྲིད་ཚོད་པ་གང་ཡིན་གྱི་རེད་པ། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་སྡེ་རིན་པོ་ཆེ་མངོན་མཐོ་སྟོང་ཉིད་ཀྱི་རིམ་པ། ཨ་མོ་ལྷང་ལྷང་འགྲོ་ཆེད་དུ་ཨ་ནི་མར་ཉལ་ནའི་འདྲ་ཡར་ལངས་ནའི་འདྲ། ཐ་ན་གཞན་པ་ལྗོན་ཤིང་རླུང་གིས་བསྐུལ་བ་ལ་བརྟེན་ནས་ཀྱང་ད་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་སྡེ་རིན་པོ་ཆེ་གི་ཕར་ཕྱིན་སྐོར་གྱི་ད་རྒྱ་ཡིག་དེ་གི་མཐོང་ཡོང་ཡ། དེ་འདྲའི་གི་ཅིག་ད་ཕ་གི་ཡ་མཚན་པོ་ཞེ་པོ་ཅིག་ལ་ད་ད་ལྟ་ཡི་གེ་གདན་འཛོམས་ཐོག་རེད། ཁོ་རང་ཚོ་གང་ག་ཞལ་འཛོམས་ལྷོད་ལྷོད་བྱས་ནས་ད་ཡི་གེ་ཕེབས་དུས་ཡ་ཅིག་ད་དེ་རང་རེད། རྗེ་རིན་པོ་ཆེ་ཨ་དབང་སྒང་ནས་ཆུང་ཆུང་སྒང་ནས་སྐུ་སྐྱེ་སྔོན་མ་གི་ཅིག་དེ་འདྲའི་གི་ཐུགས་བསྐྱེད་སྨོན་ལམ་དང་དེ་འདྲའི་གི་ཐོག་དགའ་ལྡན་ཡིད་ཀྱི་ཆུ་འཛིན་ལ་འགྲོ་བསམ་བསམ་རང་མ་གཏོགས་ཅིག་གི་གཞན་དག་ལ་འགྲོ་བསམ་བསམ་གི་དེ་འདྲའི་གི་འཕེན་པ་ཁོ་རྩ་བ་ཉིད་ནས་ད་ལྟ་དཔལ་ལྡན་འདི་ཞེས་འགྲོ་མགོན་པ་ལ་ཅིག་གསུངས་སོང་ང་། ཡིད་ཀྱི་ཆུ་འཛིན་ལ་འགྲོ་བསམ་བསམ་ཞིག་མ་གཏོགས་ཞིང་ཁམས་གཞན་དག་ལ་འཕེན་པ་ཁྱོན་ནས་བཏང་མེད། བདེ་བ་ཅན་གྱི་ཞིང་ཁམས་དང་མཁའ་སྤྱོད་དང་མངོན་དགའ་དང་འཕེན་པ་ཁོ་ར་ཁྱོན་ནས་བསམ་བློ་ཁོ་ར་ཁྱོན་ནས་གཏོང་མྱོང་མེད་ཞེས་ནས་ད་དེ་འདྲ་གསུངས་བཞག་སོང་ང་། ད་ད་ལྟ་ཡི་གེ་འཛོམས་བྱས་པའི་ལྷོད་ལྷོད་ཅིག་བཞུགས་དུས་ད། འཁྱག་སུ་དང་ན་སུ་དང་ཚིག་སུ་དང་རྐང་པ་ན་གི་དང་སེམས་མ་སྐྱིད་པ་བྱེད་ཀྱི་དང་དེ་འདྲའི་གི་སྐད་ཆ་དེ་མིང་ཙམ་ཁྲི་ཙམ་གཏམ་ཙམ་ཡང་ཡོད་མ་རེད། སེམས་སྐྱིད་པ་གཅིག་ལ་ད་དཔེ་སེམས་སྐྱིད་པ་མཚམས་དང་ཚོད་ཁོ་ར་རྩ་བ་ཉིད་ནས་ཤོད་མ་ཐུབ་པ་སོང་ཙང་ཡིད་དགའ་ཆོས་འཛིན། ད་སེམས་ནང་ལ་སྐྱིད་སྣང་འདི་ག་ཚོད་ཞིག་བཙུགས་སོང་ན་ད་མ་བཏང་གི་ཐོག་ནས་ད་མ་ཤོད་ག་དུས་ཚོད་ད་ཤོད་མ་ཐུབ་པ་ཐུབ་པ་ཞིག་བཤད་ནས་བཤད་མ་ཚར་བ་ཐུབ་པ་ཞིག་ད་གཏམ་གྱིས་མ་བཏང་པ་ཐུབ་པ་ཞིག་མ་ཁྱབ་པ་ཐུབ་པ་ཞིག་ད་དེ་འདྲ་ཞིག་སྟེང་ནས་ཡི་གེ་ལས་དེ་གི་ཙང་ད་ཡི་གེ་ཆོས་འཛིན་ཞེས་ནས་འོ་ད་སྐད་ཆ་དེ་རེད། འོ་ད་དེ་ཡོད་གསུངས་པ་ད་ག་འདྲ་ཡི་གེ་ཆོས་འཛིན་ཞེས་ནས་འོ་ད་སྐད་ཆ་དེ་ཡིན་ད། རྗེ་བཙུན་བྱམས་མགོན་འདི་ད་ལྟ་བཞུགས་སྟངས་ཀྱི་ཐོག་ནས་བསམ་བློ་བཏང་སོང་ན་བཟང་པོའི་བཞུགས་སྟངས་རེད། རྡོ་རྗེ་སྐྱིལ་ཀྲུང་གི་བཟོ་ཞིག་མིན་པ་བྱས། རྡོ་རྗེ་སྐྱིལ་ཀྲུང་ཆེ་མ་རེད། རྡོ་རྗེ་སྐྱིལ་ཀྲུང་གང་ཚ་མ་རེད། བཟང་པོའི་བཞུགས་སྟངས་བྱས་ནས་ང་ཚོ་རྐུབ་བཀྱག་སྒང་ལ་མར་ཞབས་གཉིས་མར་བརྐྱངས་བྱས་དེ་འདྲའི་གི་ཐོག་ནས་མར་བཞུགས་བྱས་ཁ་ཐུག་བཞེངས་ཆོག་ཆོག་གི་བཟོ་ཅིག་ད་འདི་རྗེ་བཙུན་བྱམས་མགོན་གྱིས་ད་སྔར་ཅིག་སློབ་པ་ལམ་གྱི་གནས་སྐབས་ལ་ཡང་གཞན་དོན་གྱི་འདུན་པ་དང་གཞན་དོན་གྱི་འདུན་པ་ཞེ་པོ་ཅིག་དཔེ་ད་ལོ་དང་ལོ་ལོ་དང་ལོ་བྱས་ནས་སྦྱངས་པ་རེད་དེ། ད་ལྟ་གཞན་དོན་གྱི་འདུན་པ་དང་བྱང་ཆུབ་དོན་གཉེར་གྱི་འདུན་པ་གཉིས་ལ་བརྟེན་བྱས་ད་ལྟ་ལོངས་སྐུ་མཚན་ཉིད་པ་གཅིག་ད་ལྟ་ང་ཚོ་ལྡང་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ཕའི་བུ་དམ་པ་རྡོ་ཁང་ཞིག་ད་འདི་ཡ་མཚན་ཞེ་པོ་ཅིག་ད་ག་ནས་ཡི་གེ་ཆུ་འཛིན་དང་ཕོ་བྲང་རྒྱལ་མཚན་སྟོན་པ་ཞིང་ཁམས་དེ། སངས་རྒྱས་ག་འདྲས་ཅིག་དང་ག་འདྲས་ཅིག་འཇིག་རྟེན་ལ་བྱོན་པ་ཡིན་ནའི་ལས་དེ་ཐམས་ཅད་ལ་གང་ག་དང་པོ་ཡི་གེ་སྐུ་སྐྱེ་བ་བཞེས་དགོས་ཀྱི་རེད། ཡི་གེ་ལྷའི་བུ་དམ་པ་ཏོག་དཀར་ལ་སྐུ་སྐྱེ་བ་བཞེས་དགོས་ཀྱི་རེད། སངས་རྒྱས་འོད་སྲུང་འཛམ་བུ་གླིང་འདི་སྒང་ལ་སྟོབས་བཅུ་མངའ་བའི་གོ་འཕང་བཞེས་ནས་མར་ཕེབས་པའི་ཁ་ཐུག་ལ་ཡི་གེ་ག་ནས་ཡི་གེ་ཆུ་འཛིན་ལ་ཡང་ཁྲི་ཕྲག་བརྒྱད་བརྩེགས་ཀྱི་རྩིས་གཞི་འདི་སྟོན་པ་བཀའ་དྲིན་ཅན་ཡི་གེ་ལྷའི་བུ་དམ་པ་ཏོག་དཀར་ལ་སྐུ་སྐྱེ་བ་བཞེས་གནང་བ་རེད་པ། དེ་ནས་ལོ་ཁྲི་འབུམ་མང་པོ་ཕྱིན་པའི་རྗེས་ལ་ཡང་སྟོན་པ་བཀའ་དྲིན་ཅན་དེ་འཛམ་བུ་གླིང་ལ་མར་སྐུ་སྐྱེ་བ་བཞེས་ཏེ་ད་ལྟ་ཡི་གེ་རྗེ་བཙུན་བྱམས་མགོན་ཡི་གེ་སྐུ་སྐྱེ་བ་བཞེས་འགྲོ་གི་རེད་པ། གང་ཚང་ཅིག་ནས་པཎ་ཆེན་བསོད་ནམས་གྲགས་པ་ལ་སོགས་པ་དང་ཀུན་མཁྱེན་བླ་མ་དང་ཁོ་རང་ཚོ་གྲས་ཀྱི་དེ་གི་ཡར་སྐུ་སྐྱེ་བ་བཞེས། ད་གང་ལྟར་ཡི་གེ་དགའ་ལྡན་ཡི་གེ་ཆུ་འཛིན་ཟེར་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་ག་ད་ཡི་གེ་ཡིད་མི་ཆེས་གཅིག་ད་མ་འོངས་པ་ན་འཛམ་བུ་གླིང་ལ་ཡང་གཞན་དོན་གཟུགས་སྐུ་བཞེངས་ནས་སོ་སོ་སྐྱེ་བོ་ལས་དག་ཡན་ཆད་ལ་ཡང་ཆུ་ནང་གི་ཟླ་གཟུགས་ནང་བཞིན་བྱས་ནས་དཔེ་རྩོད་མེད་རང་དགར་ཁ་ཐུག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 ་དེ་འདྲ་ལ་ཕར་ལྡང་ཐུབ་ཡག་གི་དེ་འདྲས་ཀྱི་ལོངས་སྐུ་རྡོ་རྗེ་འཆང་དང་སྤྲུལ་སྐུ་རྡོ་རྗེ་འཆང་ངོ་བོ་ལས་དངོས་གནས་ཀྱི་ཅིག་ད་གཞན་དོན་འབད་མེད་ལྷུན་གྲུབ་བྱས་ནས་ཆུ་ནང་ཟླ་གཟུགས་ནང་བཞིན་བྱས་ནས་ཁ་ཐུག་ལྡང་ཡག་འོ་ད་དེ་བྱས་འདོད་དོ་ད་སྟོབས་བཅུ་མངའ་བའི་གོ་འཕང་བརྙེས་དགོས་ཀྱི་ཡོད་རེད་པ། མཛད་པ་12་མཛད་དགོས་ཀྱི་ཡོད་རེད། མཛད་པ་12་མཛད་པ་ལ་ད་ལྟ་དཔེ་རིང་ནས་ད་རྗེ་བཙུན་བྱམས་མགོན་བྲེལ་ལེར་ཅིག་ལངས་ནས། འཛམ་བུ་གླིང་འདིའི་སྒང་ལ་ཡང་སྙིང་རྗེ་རེད་བྱང་ཆུབ་ཀྱི་སེམས་རེད་དེ་འདྲའི་གི་ཐོག་ནས་ཀུན་ནས་བསླངས་བྱས་འཛམ་བུ་གླིང་འདིའི་སྒང་ལ་ཡང་མ་འོངས་པའི་གི་རྡོ་རྗེ་གདན་ལ། ད་དེ་འདྲའི་གི་ཐོག་ནས་མངོན་པར་རྫོགས་པར་སངས་རྒྱས་བྱས་དེ་འདྲའི་གི་ཐོག་ནས་ཕེབས་ཡག་གི་ཐོག་ལ་ད་ལྟ་ད་ལ་ཕེབས་ཡག་གི་སོར་བྱས་བྱས་ད་དཔེ་མ་སྐུ་རིམ་སྒྲིག་བྱས་མ་བཞུགས་པ་བྱས་དཔེ་ཡག་ཞབས་བཀྱག་སོ་ཞིག་ལངས་ཆོག་ཆོག་སོ་ཞིག་དཔེར་ན་ང་ཚོ་དཔེ་ཁྲིད་ཀྱི་སོ་ནས་ད་ཅིག་དེ་འདྲའི་ཆོས་རའི་སོ་ནས་སླེབས་དུས་ད་ལྟ་ཆུ་ཚོད་ཕྱེད་ཀ་མི་འདུག་ཟེར་ནས་ལ་ལས་མ་མ་བསྡད་པ་བྱས་དཔེ་འགྲོ་ཆོག་ཆོག་སོ་ཞིག་དཔེ་ཆ་དེ་གའི་སྟོད་པའི་ནང་དུ་བླུགས་པའི་ཁྱད་ཆོས་ཆེ། ཁྲི་ལྔ་དང་གང་ག་ཚུར་གྲ་སྒྲིག་བྱས་བྱས་སྒོ་ལྕགས་དེ་དེ་མི་དེ་བྱས་པ་གང་ག་ཨ་ཚ་རེ་ཞེ་པོ་ཅིག་རིང་བསྡད་པའི་སོ་བྱས་བྱས་ད་ལྟ་རྗེ་བཙུན་བྱམས་མགོན་གྱི་བཞུགས་སྟངས་དེ་དེ་ཡིན་གསུངས་པ་རེད་ད། ད་མ་འོངས་པ་ན་མཆོག་གི་སྤྲུལ་སྐུའི་མཛད་པ་མཛད་ཚར་སོང་ཨ་ནི་མར་བཞུགས་བསྡད་ཀྱི་རེད། ཨ་ནི་རྡོ་རྗེ་རྗེ་རིན་པོ་ཆེ་ལ་ལྷོད་ལྷོད་བྱས་ནས་དེ་འདྲས་ཀྱི་མ་འོངས་པ་ན་ཨེ་འདྲས་ཅིག་ལ་ཕེབས་བེ་འདྲས་ཅིག་ལ་ཕེབས་བསམ་བསམ་ང་ད་དེ་འདྲས་ཀྱི་སྐུའི་འཕེན་པར་དེ་ད་ཐུགས་ཀྱི་ཕ་གིའི་འགྲོ་སྟངས་དེ་གི་གང་ག་ད་རྫོགས་ཚར་དེ་བྱས་འདུག་ད་ལྷོད་ལྷོད་བྱས་ནས་རེད། སྟོན་པ་བཀའ་དྲིན་ཅན་ལྷའི་བུ་དམ་པ་ཏོག་དཀར་ལ་སྐུ་སྐྱེ་བ་བཞེས་བསྡད་པའི་སྐུ་དུས་ལ་བཞུགས་སྟངས་ད་ག་རང་རེད། བཟང་པོའི་བཞུགས་སྟངས་རེད། དེའི་རྗེས་སུ་ང་ཚོ་འཛམ་བུ་གླིང་ལ་ཡང་ཡབ་ཟས་གཙང་སྲས་ལ་མཛད་པ་12་མར་མཛད་བསྡད་པའི་སྐུ་དུས་ལ་ནི་བཞུགས་སྟངས་འདི་རྡོ་རྗེ་རྗེ་རིན་པོ་ཆེ་ནས་ད་གཞན་དག་ལ་ཕེབས་དགོས་ཡ་ག་གེ་ཅིག་ཡོད་མ་རེད། དཔེར་ན་ང་འདྲ་བར་ཅིག་ངོས་ནས་ཆ་མཚོན་ན་ད་ལྟ་འདིའི་དཔེ་ཆ་ཁྲིད་ཡ་ཡོད་རེད། ད་ལྟ་འདི་དགའ་ལྡན་དགོན་པ་ལ་ཕན་ཐོགས་ཀྱི་ཡོད་རེད། ནུས་པ་ཐོན་གྱི་ཡོད་རེད། འདིའི་ཞག་རྗེས་གཞན་དག་ཅིག་ལ་གེ་ད་ཕན་ནས་ཕེབས་ཡ་ཟེར་གེ་ཡོད་མ་རེད་པ། ཕན་ནས་དགོས་པ་མཐོང་ཡ་ཟེར་གེ་ཡོད་མ་རེད། ད་དེ་ལས་ལྷག་གི་ག་གེ་ཆེ་ཡ་ཡོད་མ་རེད། ད་ནི་དེ་ལུང་པར་བྱས་ངན་པ་ལྔ་ལྡན་གྱི་སྐོར་དེ་མགྱོགས་སུ་བྱས་བྱས་འདུག་བྱས་ནས་ཕུན་སུམ་ཚོགས་པ་ཞེ་པོ་ཅིག་བཀྲ་ཤིས་བདེ་ལེགས་ཞེ་པོ་ཅིག་ག་ནས་འགྲོ་དེ་ད་ག་མ་བཞུགས་བྱས་སྤྲུལ་སྐུ་བཞུགས་སྟངས་རང་བྱས་ནས་རྡོ་རྗེ་གྲུབ་རང་གནང་བཞག་དེ་གི་རེད། དེར་བཟང་པོའི་བཞུགས་སྟངས་སུ་བྱས་ཕེབས་ཆོག་ཆོག་བྱས་ནས་བྱེད་ཀྱི་དུས་ད་དེ་ག་པར་ཕེབས་དགོས་རེད། ད་ཕེབས་ནས་ཕེབས་ས་ཡི་ཅང་མེད་པ། འོ་ད་འདིའི་སུ་ཞིག་ད་རྗེ་བཙུན་བྱམས་མགོན། རྗེ་བཙུན་བྱམས་མགོན་འདི་ད་ལྟ་ཡི་གེ་བཞུགས་དུས་ད་ལྷའི་བུ་དམ་པ་ཏོག་དཀར་ད་ལྟ་ང་ཚོས་རྗེ་བཙུན་བྱམས་མགོན་ཟེར་གི་ཞུ་གི་མ་རེད་པ། ད་ལྟ་མཚན་ལ་ཡང་ག་འདི་ཡི་གེ་ཆུ་ཚོད་ལ་ཡོངས་གྲགས་དབང་དུ་བྱས་ནས་མཚན་འདི་ག་ཚོད་དུ་ལྷའི་བུ་དམ་པ་ཏོག་དཀར། འོ་ད་དེ་དམ་པ་ཏོག་དཀར་ཟེར་ད་སྐད་ཆ་དེ་རེད། རྗེ་བཙུན་བྱམས་མགོན་དེ་ད་ལྟ་ཡི་གེ་དམ་པ་ཏོག་དཀར་གྱི་རྣམ་པ་བྱས་ནས་བཞུགས་དུས་ད་ལྟ་ང་ཚོ་གཅིག་གི་ཁྱིམ་པའི་རྣམ་ཅན་ཡིན་པའི་ཆེད། དགེ་སློང་གི་རྣམ་ཅན་མིན་པའི་ཆེད། དབུ་སྐྲ་ཡོད་པའི་ཆེད། གཅིག་སྙན་དང་དེ་ཚོ་གང་ཕྱག་གདུབ་དང་བཅས་པ་གང་ཞབས་གདུབ་དང་བཅས་པ་གང་ཆ་ཚང་ཡོད་པའི་ཆེད་ལོངས་སྐུ་རྣམ་ཅན་ཟེར་དགོས་རེད་པས། ཐུན་མོང་མ་ཡིན་པའི་མཚོན་དོན་འདི་ལ་ག་རེ་ཟེར་དུས་ཡི་གེ་དབུ་བཀང་སྟེ་མཆོད་རྟེན་དཀར་པོ་བྱས། ཐུན་མོང་མ་ཡིན་པའི་མཚོན་དོན་ཅིག་རྗེ་བཙུན་བྱམས་མགོན་དབུ་དེ་བཀང་སྟེ། གཙུག་ཏོར་གྱི་རྣམ་པ་འདྲ་པར་ཅིག་ལ་ཡང་ང་ཚོ་སྟོན་པ་བཀའ་དྲིན་ཅན་ལ་ཡང་མཆོད་རྟེན་དམིགས་བསལ་མཁན་ཡོད་མ་ག་ཟེར་དུས་གཙུག་ཏོར་ཤོར་བ་དང་གཙུག་ཏོར་ཡང་ཐོགས་པ་ཅིག་རྗེ་བཙུན་བྱམས་མགོན་གྱི་གཙུག་ཏོར་གྱི་མཚོན་བྱེད་ཀྱི་དཔེར་བྱས་རེད། སྔར་སློབ་མ་ལམ་གྱི་གནས་སྐབས་སུ་དགེ་བའི་བཤེས་གཉེན་སྤྱི་གཙུག་ཏུ་འཁྱིལ་པ་ལ་བརྟེན་ནས། ད་ལྟ་ལྷའི་བུ་དམ་པ་ཏོག་དཀར་གྱི་ངོ་བོ་ལ་བཞེངས། རིང་པོར་མི་ཐོགས་པ་ལ་ད་འཛམ་བུ་གླིང་ལ་ཡང་འཁོར་ལོ་བསྐོར་ག་མཛད་པ་12་མཛད་ག་འགྲོ་གི་ཡིན་ཞེས་ནས་འོ་དེ་འདྲ་གི་ཟེར་ཡག་གི་མཚོན་དོན་ལ་ཡང་ད་དབུ་བཀང་སྟེ་མཆོད་རྟེན་དཀར་པོ་ཞིག་ཡོད་རེད། རྗེ་བཙུན་བྱམས་མགོན་དབུ་བཀང་སྟེ་མཆོད་རྟེན་དཀར་པོ་ཆུང་ཆུང་རེད། དེ་ཡང་ང་ཚོས་གཅིག་གིས་དབུ་བཀང་ལ་མཆོད་རྟེན་གཅིག་བྱས་ཨ་ནི་དེ་ནས་མར་སྐེད་པས་མར་བསྡམས་ཤིག་ཡོད་སོ་ཞེས་བྱས་ཞྭ་མོ་གོན་དུས་ཚོགས་ཤིག་གོན་དུས་ཡོད་སོ་དེ་འདྲའི་ཁྱོན་ནས་ཡོད་མ་རེད་ད། དབུ་ནས་ཡང་ཤ་ཆེ་ཆེ་ཡང་འབུར་དུ་གི་སོ་ཆེ་ལ་ཡང་ཡང་སྐྱེས་བསྡད་པའི་སོ་ཅིག་ད་དེ་འདྲའི་གི་ཐོག་ནས་ཡང་སླེབས་བསྡད་ཀྱི་ཡོད་རེད་པ། དེ་གཅིག་རེད། ཕྱག་གཅིག་གི་ནང་ཀླུ་ཤིང་ཡོད་རེད། ད་ཀླུ་ཤིང་རེད། སྔར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡི་གེ་ལྷའི་བུ་དམ་པ་ཏོག་དཀར་བྱས་ནས་བཞུགས་བསྡད་པའི་ཁ་ཐུག་ལ་ཡང་ཕྱག་གི་ནང་ལ་ཤིང་ཡོད། དེའི་ཤིང་དེ་ག་རེ་ཟེར་ལབ་དུས་བྱང་ཆུབ་ཀྱི་ཤིང་རེད། མ་འོངས་པ་ན་སྟོབས་བཅུ་མངའ་བའི་མཛད་པ་མཛད་བྱས་མཛད་པ་12་བྱས་ནས་སངས་རྒྱས་བྱས་དེ་འདྲའི་བྱེད་ས་དེ་བྱང་ཆུབ་ཀྱི་ཤིང་སྐུ་མདུན་ལ་ཡང་སངས་རྒྱས་ཀྱི་ཡིན་ཟེར་བ་ད་དེ་འདྲའི་གི་མཚོན་དོན་ལ་ཡང་ལྷའི་བུ་དམ་པ་ཏོག་དཀར་ལ་བཞུགས་བསྡད་པའི་ཁ་ཐུག་ནས་བྱང་ཆུབ་ཀྱི་ཤིང་གཅིག་ཕྱག་གི་ནང་ལ་ཉར་བྱས་འདི་ནས་ཚུར་ཉར་བྱས་ཨ་ནི་འདི་ནས་ཡར་ཕྱིན་ནས་ཡར་ཕྱིན་བྱས་བྱང་ཆུབ་ཀྱི་ཤིང་རེད། རྗེ་བཙུན་བྱམས་མགོན་གྱི་ད་ལྟ་ཕྱག་ལ་ཡོད་དུས་ཀྱི་དུ་ཀླུ་ཤིང་དང་། མ་འོངས་པ་ན་རྗེ་བཙུན་བྱམས་མགོན་སྟོབས་བཅུ་མངའ་བའི་མཛད་པ་བརྙེས་བྱས་འདུག་བྱས་ནས་མཛད་དུས་ད་བྲམ་ཟེའི་རིགས་ལ་ཕེབས་ཀྱི་རེད། ད་ལྟ་སྟོན་པ་བཀའ་དྲིན་ཅན་ཤཱཀྱའི་རིགས་ལ་ཕེབས་རེད་པ། སྐབས་དེ་དུས་རིགས་མཆོག་ཏུ་གྱུར་པ་དེ་ཤཱཀྱ་ཆགས་བསྡད་ཀྱི་རེད་པ། ད་ལོ་ཐེར་འབུམ་མང་པོ་ཐེར་འབུམ་མང་པོ་ཐེར་འབུམ་མང་པོ་ཕྱིན་པའི་རྗེས་ལ་ཡང་རྗེ་བཙུན་བྱམས་མགོན་སྟོབས་བཅུ་མངའ་བའི་མཛད་པ་བྱས་བྱས་དེ་འདྲ་བྱས་ནས་བརྙེས་ཡོང་དུས་ད་འདི་བརྙེས་ས་དེ་ག་རེ་ཟེར་དུས་བྲམ་ཟེའི་རིགས་རྒྱུད་དེ་བྲམ་ཟེའི་རིགས་ནང་ཕེབས་དགོས་རེད། དེ་དུས་དཔེ་འཛམ་བུ་གླིང་འདིའི་ནང་ནས་དཔེ་མཆོག་ཏུ་གྱུར་པ་དེ་ད་བྲམ་ཟེའི་རིགས་དེ་རེད། ད་ལྟའི་གནས་སྐབས་ནས་ང་ཚོ་འདུག་བྱས་ནས་བསམ་བློ་བཏང་དུས་ད་བྲམ་ཟེའི་རིགས་དེ་ད་མཆོག་ཏུ་གྱུར་པ་རྩེ་གྲས་ཅིག་ད་འཛམ་བུ་དེ་ལ་བརྩིས་བསྡད་ཀྱི་ཡོད་པ། རྐུ་མ་ནི་རྐུ་གི་མ་རེད། ཇག་ནི་གཏོང་གི་མ་རེད། ཨ་ནི་གལ་ཆེ་ནོ་ཆེད་དུ་ཏིག་ཏིག་ཆུང་ནས་བཤད་ཀྱི་ཡོད་མ་རེད། ན་ཚ་རྒྱག་རེས་རྒྱག་སོ་དེ་གསོད་རེས་བཏང་སོ་དེ་བྲམ་ཟེའི་རིགས་ནང་ལ་སྤྱིར་བཏང་ད་ཉུང་ཉུང་སྤྱིར་བཏང་ནང་ལ་ཉུང་ཉུང་ཧ་ལམ་མེད་པ་འདྲ་པོ་ཅིག་ད་མ་འོངས་པ་ན་རྗེ་བཙུན་བྱམས་མགོན་ རྒྱལ་པོ་རང་མ་རེད། སྐབས་དེ་དུས་ཀྱི་ཅིག་འཁོར་ལོས་སྒྱུར་བའི་རྒྱལ་པོའི་བློན་པོ་ཆེན་པོ་ཅིག་གི་སྲས་ཅིག་ལ། བྲམ་ཟེ་བློན་པོ་ཆེན་པོ་ཅིག་འདུག་གི་རེད། དེ་དུས་འཁོར་ལོས་སྒྱུར་བའི་རྒྱལ་པོ་ཅིག་འཛམ་བུ་གླིང་ལ་བྱོན། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འཛམ་བུ་གླིང་ལ་བྱོན་བསྡད་པའི་ཁ་ཐུག་གི་དེའི་བློན་པོ་བྲམ་ཟེའི་རིགས་ཅན་ཅིག་བྱོན་དགོས། ད་དེའི་བུ་ལ་འཁྲུངས་དགོས་རེད། ང་དེ་ནས་སྟོབས་ཆུང་མེད་ཟེར་བ་ནི། ད་དེ་དུས་མི་དེ་ཚོ་གང་གཟུགས་པོ་ཆེན་པོ་ཡོད་རེད། ཚེ་རིང་པོ་ཡོད་རེད་ཨ། ཡང་འཛམ་བུ་གླིང་འདི་དཔེ་ཨ་ལོག་དུ་མ་ཚོང་དུ་མ་སོ་འདྲི་རྒྱུ་གཅིག་སྐྱེ་གི་རེད། ཨ་ལོག་ཆ་ཚང་གཅིག་ཐེམ་ནས་སེམས་ཅན་སྤྱི་མཐུན་གྱི་ལས་ཀྱི་སྟོབས་ཀྱིས། ད་ད་ལྟའི་ཅིག་ང་ཚོའི་ལུང་པ་ལ་ཡོད་དུ་ཉུང་གི་ས་ཐོ་ཐོ་སོ་ད་ལྟའི་དེ་ནས་མ་ད་ཞེ་པོ་ཅིག་དཔེ་ཡིད་དུ་ཧ་ལས་ཀྱི་སྟོབས་པོ་ཅིག་གི་ཐོག་ནས་ཡོད་རེད་པ་ད། སྤུས་དག་པོ་ཞེ་པོ་ཅིག་ཞེ་པོ་ཅིག་ཡོད་རེད་པ་ད། ག་ནས་ཡིད་ཆུ་ཚོད་ས་དུ་འོ་དེ་འདྲ་བྱིན་སྲིད་པ་ད། ཨ་ནི་སྟོབས་ཆེན་དམིགས་བསལ་གྱི་ཟ་འོ་མ་རེད། དུ་བ་རླུང་བསིལ་པོ་དེ་འདྲ་ཕོག་ཡིན་པ་ཁ་ཐུག་ལ་རང་བཞིན་གྱི་གྲོད་ཁོག་རྒྱགས་སྡོད་ཡག་རེད། ད་ན་ཚ་དང་མ་སྐྱིད་པ་དང་དམག་འཁྲུག་མུ་གེ་ཟེར་དོན་ཚོ་ད་ཁྱོན་ནས་ཁོ་ར་ད་ཚིག་ཙམ་སྒྲ་ཙམ་མིང་ཙམ་ཡང་ཤེས་བྱ་ལ་མི་སྲིད་པའི་དཔེ་ཆ་དྲུག་གི་ཞིང་ཁམས་དེ་ལ། རྗེ་བཙུན་བྱམས་མགོན་ད་ལྟ་དེ་ལྷའི་བུ་དམ་པ་ཏོག་ཀ་ལ་ཞེས་ཡི་གེ་དཔེ་ཆ་གི་ཡིན་སོ། ཡི་གེ་ཁྲི་རྟགས་དེ་ག་ནས་ཡི་གེ་ཆུ་ཚོད་ཀྱི་ཁྲིའི་བདག་པོ་དཔེ་ཁྲིད་གནང་མཁན་དེ་མཁན་པོའི་སོ། ད་རྗེ་བཙུན་བྱམས་མགོན་ད་ལྟ་ཡི་གེ་ལྷའི་བུ་དམ་པ་ཏོག་ཀ་ལ་ཞེས་ཤེས་རབ་ཕར་ཕྱིན་པའི་མདོ་སྡེ་རིན་པོ་ཆེ་སྐོར་ཞེ་པོ་ཅིག་གསུང་གི་ཡོད་རེད་པ་ད། ད་རྗེ་བཙུན་བྱམས་མགོན་མ་འོངས་པ་ན་སྟོབས་བཅུ་མངའ་བ་གོ་འཕང་ཆེན་ལ་ཡང་ཡི་གེ་ག་ནས་ཡི་གེ་ཆུ་ཚོད་ཀྱི་ཁྲི་དང་འདི་ལྷའི་བུ་དམ་པ་ཏོག་ཀ་ཅིག་ཡང་སངས་རྒྱས་གཞན་དག་ཅིག་ཡིན་ཕེབས་ཀྱི་རེད། ད་ང་དང་སྟོབས་བཅུ་མངའ་བ་གོ་འཕང་ཆེན་ན་འཛམ་བུ་གླིང་འདིའི་སྒང་ལ་ཡང་མཛད་པ་བསྟན་པར་བྱེད་པ་ལ་ཡིན་གཅིག་མིན་གཅིག་ཡི་གེ་ག་ནས་ཡི་གེ་ཆུ་ཚོད་ལ་མ་ཕེབས་པ་ཁྱོན་ནས་ཁོ་འགྲོ་ས་ཁྱོན་ནས་ཡོད་མ་རེད་ད། དེ་འདྲའི་གི་གཅིག་ད་ཞིང་ཁམས་སྐྱིད་པོ་དཔེ་མི་སྲིད་ཀྱི་དཔེ་གལ་ཆེན་པོ་ཧ་ལས་པ་ལྟ་བུ་ད་སྐྱིད་པོ་དེ་འདྲ་ཅིག་ལ་ག་ནས་ཡི་གེ་ཆུ་ཚོད་ཅེས་འོ་ད་དེ་རེད། ད་ཡི་གེ་ལུང་པ་དེ་འདྲ་ཞིག་དེའི་ཡུལ་དུ་གྱུར་གྱི་བྱང་ཆུབ་སེམས་དཔའ་དེ་གས་དང་དེའི་ཡུལ་དུ་གྱུར་གྱི་ལྷའི་བུ་དམ་པ་ཏོག་ཀ་དང་ཁོ་རང་ཚོའི་ཐུན་མོང་མ་ཡིན་པའི་ཐུགས་བསྐྱེད་སྨོན་ལམ་དང་སྤྱི་མཐུན་གྱི་ལས་ཀྱི་སྟོབས་ཀྱིས་གྲུབ་ཏུ་ཡོད་ཀྱི་ལུང་པ་ཡ་མཚན་ཞེ་པོ་ཅིག་ད་དེ་འདྲ་ཞིག་བྱས་པ་རེད། ང་ཚོ་ལྷོ་འཛམ་བུ་གླིང་བྱས་ནས་ལམ་སྡོད་སའི་དཀྱིལ་དེ་ལ་ཡང་བོད་ལུང་པ་བྱས་ནས་ཅིག་ཡོང་དུ་ཡོད་རེད། ད་ཡང་ལུང་པ་དཔེ་ལྷོད་པོ་ཆོས་ལ་དད་པ་ཆེན་པོ་དམག་འཁྲུག་མུ་གེ་དང་གསོད་རེས་དང་དེ་ཚོ་གྲས་ཀྱི་དེ་ཚོ་ཁོ་ཉུང་ཉུང་། དེའི་ནང་ནས་ཨེ་འདྲས་ཀྱི་གདན་ས་ཆེན་པོ་ཕྱིན་ནས་དཔེ་ཆ་ལྟ་མཁན་ཅན་གཅིག་ལེན་དུས་ད་དངོས་གནས་ཡི་གེ་ཆུ་ཚོད་ཀྱི་སོ་ཞིག་དངོས་གནས་ཆགས་སོང་བ་ད་ཡང་དེ་དམིགས་བསལ་གྱི་ཅིག་ད་གྲོགས་ཡིན་རྒྱུ་གི་ཅིག་ལུང་པ་ཅིག་ད་དེ་ནས་ཀླ་ཀློ་གི་དམ་ཚིག་མཐུན་པོ། བཤེས་གཉེན་ལ་བརྩོན་པོ། དཔེ་ཆ་མེ་ཏོག་བསམ་རྒྱུ་མེད་དུ་འཇུག་སོགས་ཆགས་སོང་། དངོས་གནས་རང་ཡི་གེ་ཆུ་ཚོད་ཆགས་སོང་བ་ད། སེམས་སྐྱིད་པོ་བྱོས་རེད། ཨ་མ་ལྟོ་ཞིམ་པོ་བྱོས་རེད། ད་ཞེ་པོ་ཅིག་ད་ཡིན་ནའི་ང་ཚོ་ད་ལྟ་ན་ཚ་ད་འཁྱག་ཡག་ད་ཚིག་ཡག་ད། སེམས་ནང་སེམས་ཁྲལ་གྱི་སོ་ད་ཚོ་གང་ཁ་ཐུག་ཁ་ཐུག་རུ་ཞིག་སླེབས་བསྡད་ཀྱི་རེད་པ། ད་སྐབས་དེ་ལ་ག་ནས་ཡི་གེ་ཆུ་ཚོད་ཁྱོན་ནས་འཁོར་མེད་སོང་བ་ད། ད་ང་ཚོ་ད་ལྟ་འདིའི་དགའ་ལྡན་ལྷ་བརྒྱ་དེ་ཁྲིད་བྱས་འདིའི་ཡང་ཕན་པ་བཏང་དགོས་རེད་ཤེས་ནས་ང་ཚོ་འདི་གསུང་གི་ཡོད་ད་ག་ས་ལ་ཚོད་དོ། ག་ནས་ཡི་གེ་ཆུ་ཚོད་ལ་ཡང་ད་ལྟ་དངོས་ནས་ཕན་པ་བཏང་དགོས་ཀྱི་རེད། ང་ཚོ་གཞིས་དགོན་ཤིག་ལ་གི་ཁ་ཐུག་འདིའི་རླུང་རྟ་གི་ཕོངས་ཟེར་དེ་ང་ཚོ་ད་ལྟ་དམིགས་བསལ་འཕོ་བ་སྦྱང་སྦྱང་ཉུང་ཟད་སྦྱང་ཡོད། ཕལ་ཆེར་ང་ཚོ་ད་ལྟ་མདུན་ལ་ཡོད་དུས་ཀྱི་བགྲེས་སོང་ཁག་ཅིག་འཕོ་བ་སྦྱང་བས་ད་ཕན་ཐོགས་ཀྱི་མ་རེད། ག་སུ་ད་རླུང་མང་པོ་འཕྲོ་བརླག་བཏང་ཚར་རེད། འོ་དེ་ལོ་ཆུང་དུས་བྱ་ཤེས་ན་ཡག་གི་རེད། ཕྱི་ནས་མ་དེ་ཀུན་ལ་ཡང་མ་རེད། སྟོབས་ཆེ་རེད། ག་ས་ག་ནས་འཕྲོ་བརླག་གང་ག་བཏང་ཚར་རེད། ད་རླུང་རྟ་གི་འཕོ་བ་དེ་ཕལ་ཆེར་ང་ཚོ་རེ་བ་མེད་པའི་བཟོ་ཆགས་ཚར། མི་ཚེ་འདི་ལ་ད་གལ་ཆེ་ནང་གི་ཆེད་དུ་ག་སུ་ལ་འདུན་རྟ་གི་འཕོ་བ་འདུན་པ་བཏང་ནས། ད་དེ་ལ་ཡང་ཡིད་མི་ཆེས། ཉིན་ལྟར་ཞིག་ག་ནས་ཡིད་ཆེས་ཚུལ་གྱི་རྣམ་པ་དེ་གས་མ་བསམ་བློ་བཏང་སྒོམ། དེ་འདྲའི་གི་ཐོག་ནས་སྲིད་པའི་ཁ་ཕྱོགས་དེ་དང་བློའི་ཁ་ཕྱོགས་དེ་དེ་ལ་ཕར་བཞག་ཕྱིན་པ་ཡིན་ན། སྲེད་ལེན་སྲིད་པས་ཁ་བསྒྱུར་བའི་ཕྱིར་ན་དེ་ལ་ཡང་ཁྲིད་དགོས་ནས་ཕྱིར་ན་ནི་སྐུ་དོན་དུ་སྐུ་ཡང་ཁྲིད་འགྲོ་ཡ་གཅིག་ད་ལྟ་སྲེད་པ་རང་འདི་ཟེར་གི་མ་རེད་པ། ད་ཁ་ཕྱོགས་དེ་བ་ད་དེ་རེད། ད་ཐུགས་ཕྱིར་ན་ཡང་ཁྲིད་ཐུབ་པ་རེད་གཅིག་བྱས་བྱས། ད་ད་ལྟ་ང་ཚོ་འདུན་པའི་ཁ་བསྒྱུར་སྟངས་རེད་གཅིག་བྱས་ནས་དེ་རེད་ད། ད་ཡི་གེ་ག་འདི་ཡི་གེ་ཆུ་ཚོད་དུ་བ་དེ་རེད་གསལ་བཏབ། དེའི་དཀྱིལ་དེ་ཕོ་བྲང་རྒྱལ་མཚན་མཐོན་པོ་གསལ་བཏབ། ཕོ་བྲང་རྒྱལ་མཚན་མཐོན་པོ་ནས་དཔག་ཚད། ད་ད་ཡི་ག་ཚོད་སོ་དཔག་ཚད་4000ཡིན་པ། དཔག་ཚད་4000འི་ས་ལ་ཡང་ག་འདི་ཡི་གེ་ཆུ་ཚོད་གསལ་བཏབ། ཆོས་ར་ཆེན་པོ་ཞིག་ད་ང་ཚོའི་ད་རྐང་པ་རྒྱབ་བྱས་འགྲོ་དགོས་སོང་ན་ད་དཔེ་ལོ་ཟླ་བ་མང་པོ་འགོར་དུས་ཡང་ད་དེ་འདྲའི་གི་ཆོས་ར་ཆེན་པོ་ཅིག་དེ་ནང་ལ་སྤང་ཡོད་རེད། མེ་ཏོག་ཡོད་རེད། ཨ་མོ་ཨ་ནི་ཅིག་ཆུ་དེ་ཚོ་མང་རྒྱུག་ཡོང་དུས་འདུག་བ་ལས། དེའི་དཀྱིལ་ལ་གསེར་གྱི་བྱེ་མ་དེ་འདྲ་དང་དངུལ་གྱི་བྱེ་མ་དེ་འདྲ་དང་གཡུ་བྱུ་རུའི་བྱེ་མ། ང་ཚོ་མང་ཆུ་མང་རྒྱུག་ཡོང་དུས་འདུག་དེའི་དཀྱིལ་ལ་འདག་པ་དང་རྡོ་ཆུང་ཆུང་དེ་ཤིང་རྩ་འདྲ་འཐེན་ཡོང་གི་རེད་པ། འོ་དེ་འཐེན་ཡོང་ཡག་གི་ཚབ་ཏུ་ཡ་འོ་དེ་འདྲ་འཐེན་ཡོང་ཡག་སོ་འདྲ། དེ་འདྲའི་འཐེན་ཡོང་དུས་འདུག་ད་དེའི་དཀྱིལ་ལ་འདག་པ་སོ་དེ་རླུང་གི་སོ་ད་འདྲ་འདྲ་མ་རེད། དེ་ག་གེ་ཅིག་མི་ཚེ་ཁོ་རུ་གུ་ལོག་འདུག་བྱས་དེའི་དེ་མིན་ན་ཁོ་གསར་པ་གསར་རྐྱང་སོ་ཅིག་དེ་ལ་གྲྭ་པ་འཁོར་ཡག་སོ་འདྲ་ད་དེ་ལ་དྲི་མ་ཁ་སོ་དེ་འདྲ་དུ་ལུགས་སྲོལ་ཁོ་རུ་ཁྱོན་ནས་མེད་དུ་འཇོག་འོ་ད་དེ་འདྲའི་གི་ཞིང་ཁམས་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡོད་ཤེས་ནས་འོ་ད་དེ་གསུངས་སོང་བར་ད། ད་དེའི་དཀྱིལ་དེ་རྗེ་བཙུན་བྱམས་མགོན་ཡི་གེ་གསུང་ཆོས་ཚོགས་ས་ད་ལྟ་དེ་འདྲའི་གི་སུ་ཞིག་རེད་པ་ད། བོད་ཆོས་རྒྱལ་དབང་དཔེ་ཁྱོན་ནས་གྲངས་ཀྱིས་མི་ཆོད་པའི་གྲངས་མེད། ད་ད་ལྟ་ང་ཚོ་ཅིག་མིང་རེ་བལྟས་ཚེ་ཅིག་བོད་པ་ཡིན་ན་ནི། རྗེ་རིན་པོ་ཆེ་ཨ་ནི་ཅིག་དགའ་ལྡན་ཡི་གེ་ཆུ་འཛིན་ལ་ཡ་ཕེབས་དུས་ཡག་གི་དེ་འདྲའི་གི་ད་མཚན་ཅིག་ང་ཚོ་ཅིག་ནམ་རྒྱུན་ཅིག་ཡོང་བསྡད་ཀྱི་རེད་པ་ད་མཚན། ད་ལྟ་ང་ཚོ་འདིའི་བོད་ལ་ཚུར་ཅིག་རྗེ་རིན་པོ་ཆེ་ཕེབས་བསྡད་པ་ཁ་ཐུག་དེ་ལ་ཡིན་དུས་ད་ང་ཚོ་བློ་བཟང་གྲགས་པ་བྱས་ནས། ད་ཁ་བ་ཅན་ལ་ཡང་ད་བློ་བཟང་གྲགས་པ་བྱས་ནས་ང་ཚོ་ད་མིང་དེ་བོས་པ། ད་ལྟ་ཡི་གེ་རྗེ་རིན་པོ་ཆེ་དགའ་ལྡན་ཡི་གེ་ཆུ་འཛིན་ལ་ཕེབས་བསྡད་པ་ཁ་ཐུག་དེ་རྒྱལ་སྲས་འཇམ་དཔལ་སྙིང་པོ། འོ་ད་སྐད་ཆ་དེར་ད་འཇམ་དཔལ་སྙིང་པོ་རྗེ་རིན་པོ་ཆེ་སྐུ་སྐྱེ་ཕྱི་མ་དེར་བ་ད་ཡང་དགའ་ལྡན་ལ་ཡང་ཕེབས་ཀྱི་ཡིན་ཞེས་ནས་གསུངས། ད་ནི་ཡི་གེ་དགའ་ལྡན་ཡི་གེ་ཆུ་འཛིན་ལ་ཕེབས་ཏེ་ཡོད་དེ་འཇམ་དཔལ་སྙིང་པོ་ཞུ་ཆེ། འོ་ད་དེ་རྒྱལ་སྲས་དྲི་མེད་འོད་ཟེར། འོ་ད་ཕྱག་རྡོར་གྱི་གཅིག་དེ་བྱས། ཨ་ནི་ཇོ་བོ་རྗེ་དཔལ་ལྡན་འདི་ཞལ་གཅིག་སྐུ་གཅིག་གཅིག་ཡི་གེ་ད་འདི་གའི་ཇོ་སྟོད་རེད་པ། ད་ལྟ་འབྲོམ་སྟོན་པ་ལ་སོགས་པ་ཁོ་རང་ཚོ་གང་གི་ཡི་གེ་དགའ་ལྡན་ལ་ཡང་ཕན་པ་བཏང་སོང་། ཇོ་བོ་རྗེ་དཔལ་ལྡན་འདི་ཞང་བཀའ་གདམས་རྙིང་མ་ཇོ་བོ་རྗེ་དཔལ་ལྡན་འདི་ཞང་དགའ་ལྡན་ལ་ཡང་ཕན་པ་བཏང་གི་ཡིན་ཞེས་ལབ་ཡོང་དུས་ད་དེའི་འོག་ལ་མར་ཡོད་དུས་ཡང་བཀའ་གདམས་གསར་མ་ལ་སོགས་པ་དེ་ཚོ་གང་དགའ་ལྡན་ལ་ཡང་ཕན་པ་བཏང་རེད། ད་ང་ཚོ་ད་ལྟ་དགེ་བཤེས་པོ་ཏོ་བ་དང་འཆད་ཁ་མ་ལ་སོགས་པ་དང་ཁོ་ན་ཚོ་གང་ག་དགའ་ལྡན་ཡིད་ཀྱི་ཆོས་འཛིན་ལ་ད་ཕན་པ་བཏང་དུས་ཡག་སོང་རེད། དུང་མོ་དཔལ་ལྡན་འདི་ཞང་ཁོ་རང་གིས་དགའ་ལྡན་ཡིད་ཀྱི་ཆོས་འཛིན་ལ་ཕན་པ་བཏང་ས་དེའི་སྟུག་པོ་ཡ་ཕེབས་དུས་ཡག་སོང་གཅིག་བྱེད་ཅིག་འོ་ད་དུག་ཆེན་ལས་དེ་གྱུར་ད་དེ་ལ་མ་བསམ་བཏང་ཤོག་ཨ། དེ་འདྲས་ཀྱི་དཔག་ཚད་འོ་དེ་འདྲས་ཕྱིན་ཡོད་ཞིང་ཁམས་དེ་འདྲས་བསམ་བློ་བཏང་ལུང་པ་དེ་འདྲས་བསམ་བློ་བཏང་། རྒྱ་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་འདི་ཁྲི་མང་པོ་མི་འདྲ་བསམ་བསམ་ང་ད་དེ་འདྲས་ཀྱི་པ་རྒྱ་ཆེན་པོ་ཞིག་པ་བསམ་བློ་བཏང་། དེའི་དཀྱིལ་དེ་ནས་ཡང་ཕོ་བྲང་རྒྱལ་མཚན་མཐོན་པོ་ཕྱིན་ནས་རྗེ་བཙུན་བྱམས་མགོན་གཟིམ་ཤག་བྱས། ཕོ་བྲང་རྒྱལ་མཚན་མཐོན་པོ་ལས་དཔག་ཚད་4000འཕགས་པའི་ས་དེ་ལ་ཡང་གསུང་ཆོས་ར་བ་དེ་བྱས། ད་ང་ཚོ་ད་ལྟ་དགའ་ལྡན་ཡིད་ཀྱི་ཆོས་འཛིན་ཞེས་བྱས་གསུང་ཆོས་ར་བ་བྱས་བྱས་འོ་ད་དེ་ང་ཚོས་པ་གསལ་བཏབ་རྒྱུ་ད་དགའ་ལྡན་ཡིད་ཀྱི་ཆོས་འཛིན་པ་གསལ་བཏབ། ད་དེའི་དཀྱིལ་དེ་རྗེ་བཙུན་བྱམས་མགོན་གསལ་བཏབ་རྒྱུ། རྗེ་བཙུན་བྱམས་མགོན་ངས་ད་ཅི་ཞུས་པ་དེ་བྱས། མར་ཞབས་བཀྱག་གནང་བསྡད་པའི་རྣམ་པ་འདྲ་པར་བྱས། ཕྱག་ནས་ཡང་ཀླུ་ཤིང་གི་ཅིག་ད་ཡུ་བ་འཛིན་དུ་ཡོག་སོ་ཅིག་བྱས་རྗེས་ཨ་ནི་ཐུགས་དགྱེས་ཉམས་དེ་དང་བཙན་ཉམས་རེ་དེ་ཤུགས་ཅིག་ཡོད་དུ་ཡོད་ཅིག་རྗེ་བཙུན་བྱམས་མགོན་པའི་སྨྲ་ཤེས་དོན་གོ་མིའི་རྣམ་ཅན་ད་ཧ་ད་ཐ་ལ་བཀའ་མོལ་གསུང་མི་ང་སང་སང་ང་ད་དེ་འདྲ་གི་གང་ལྟར་ད་ལྟ་དེ་ཚོ་མར་སྒོམ་བསྡད་པའི་སྐབས་དུ་ལ་རང་ཉིད་དེ་སླེབས་བསྡད་པའི་ཉམས་སྟོན་དགོས་ད། རང་གི་ཕ་ཆོས་དུ་ལ་ཅིག་ལྟད་མོ་ཞིག་བལྟས་བསྡད་པའི་ཉམས་ང་སོ་དེ་འདྲ་ཞིག་མེད་པ་བྱས་སོ་སོ་དེ་སླེབས་བསྡད་པའི་ཉམས་ཅིག་སྟོན་ཤོག་ཕྱིན་ནས་དགའ་ལྡན་ཡིད་ཀྱི་ཆོས་འཛིན་དེ་ཅིག་སླེབས་བསྡད་པའི་ཉམས་ཅིག་སྟོན་ཤོག་ཕྱིན་ནས་འོ་ད་དེ་སྐད་ཆ་དེ་རེད། འདིའི་གཡས་གཡོན་ལ་ཡང་རྗེ་བཙུན་བྱམས་མགོན་གྱི་ཤེས་རབ་ཕར་ཕྱིན་པའི་མདོ་སྡེ་རིན་པོ་ཆེ་མངོན་རྟོགས་རྒྱན། 8000ཁྲིད་ཀྱི་ཡོད་རེད། འབུམ་ཁྲིད་ཀྱི་ཡོད་རེད། ཉི་ཁྲི་ཁྲིད་ཀྱི་ཡོད་རེད། ད་མངོན་རྟོགས་རྒྱན་རང་སྒོ་ནས་ཁྲིད་ཀྱི་ཡོད་ན་མེད་ན་མི་ཤེས་ཏེ་འབུམ་ཉི་ཁྲི་8000གི་དེ་འདྲ་གི་ཐོག་ནས་མ་ད་ཕར་ཕྱིན་ཁྲིད་བསྡད་ཀྱི་ཡོད་རེད། དངོས་བསྟན་འདི་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རེད། སྦས་དོན་འདི་ཤུགས་བསྟན་སྦས་དོན་འདི་བྱང་ཆུབ་སེམས་སྐོར་དེ་རེད། ད་ཐབས་ཤེས་གཉིས་སྐོར་བཀའ་མོལ་ཞེ་པོ་ཅིག་ཟབ་པོ་རྒྱས་པོ་དཔེ་ཁྲིད་གཅིག་ཁ་ཐུག་ལ་ཡ་ད་རྟོགས་པ་ཡོན་ཏན་སྐྱེ་ཉེན་ཞིག་བཟོས་མ་དགོས་བསམ་ས་ད་དེ་འདྲ་གི་སྤུས་དག་པོ་དེ་འདྲ་རྗེ་བཙུན་བྱམས་མགོན་བཀའ་དྲིན་གནང་དེ་བྱས་ཧ་པའི་ཁྱོན་ནས་བྱེ་བ་འབུམ་ལྡན་མང་པོ་འཛོམས་ཏེ་ད་དེ་འདྲའི་ཅིག་གི་དགའ་ལྡན་ལྷ་བརྒྱ་ལྡན་པའི་མགོན་པོ་ཟེར་འོ་ད་རྗེ་བཙུན་བྱམས་མགོན་གསལ་བཏབ་པ་དེ་ད།